ཨ་མེ་རི་ཁའི་རྒྱལ་ས་ཝ་ཤིན་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་ཀྱི་རྒྱལ་ཐང་རྡོ་མཁར་རྫོང་དུ་མེ་སྐྱོན་ཆེན་པོ་བྱུང་སྟེ་གནོད་འཚེ་ཚབས་ཆེན་བཟོས་པའི་གནས་སྟངས་དང་བདེ་ཆེན་ཁུལ་གྱི་རིག་གཞུང་སྤྱི་ནས་ངོ་སྤྲོད་བྱེད་རྒྱུ་ཡིན། ཡང་དེ་བཞིན་དུ་ཁམས་ནང་ཆེན་ས་ཁུལ་གྱི་མཁན་པོ་གར་ཚེ་ལགས་འཛིན་བཟུང་བཀག་ཉར་བྱས་རྗེས་ཀྱི་གནས་སྟངས་དང་། ས་གནས་དགོན་གྲོང་ལ་དམ་དྲག་བྱེད་བཞིན་པའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་རྒྱ་གར་དུ་ཡོད་པའི་འབྲས་སྤུངས་བློ་གསལ་གླིང་ནས་རྒྱལ་ཐང་བློ་བཟང་ཡོན་ཏན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཨ་མེ་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་གི་འཇམ་དབྱངས་ཆོས་འཁོར་གླིང་ནས་ཁམས་ནང་ཆེན་བྱ་ཕ་དགོན་པའི་མཁན་པོ་ཟུར་པ་མཁན་པོ་སྐལ་བསྟན་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དུ་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་དང་བཅས། གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལེ་ཚན་ཐོག་ལ་གཟའ་འཁོར་གྱི་གསར་འགྱུར་ཁག་ཅིག་ཕྱོགས་བསྡུས་ཞུས་པའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་དུ། རྒྱ་ནག་གཞུང་གིས་ཡུ་གུར་བའི་ཤེས་ལྡན་པ་སྐུ་ཞབས་ཨ་ལམ་ཏོ་ཏི་འཛིན་བཟུང་བྱས་ཡོད་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་ཡོད་པ། སྒྱུ་རྩལ་བ་དང་རྩོམ་པ་པོ་ཀུན་དགའ་ཚངས་དབྱངས་རྒྱ་མཚོ་མཆོག་རྒྱ་ནག་གི་བཙོན་ཆས་འོག་ནས་ལོག་ཕེབས་པའི་སྐབས་སུ་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཡུ་གུར་བའི་ཤེས་ལྡན་པ་སྐུ་ཞབས་ཨ་ལམ་ཏོ་ཏི་གཟའ་འཁོར་འདིའི་ནང་པེ་ཅིང་དུ་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པ་པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གཞུང་གིས་གཟའ་ལྷག་པའི་ཉིན་མོ་རྒྱ་ནག་ནང་ནས་ཡུ་གུར་མི་རིགས་ཐོག་འཛིན་པའི་རྒྱ་ནག་གི་སྲིད་བྱུས་ལ་སྐྱོན་བརྗོད་ཞུ་ཕོད་མཁན་སྐད་གྲགས་ཆེ་ཤོས་ཀྱི་ཨེ་ཧམ་ཐུ་ཏི་ཞུ་བ་དངོས་སུ་འཛིན་བཟུང་བྱས་ཡོད་པ་དང་། ཁོང་ནི་པེ་ཅིང་ནང་དུ་ཡོད་པའི་མི་རིགས་སློབ་གྲྭ་ཆེན་མོའི་དཔལ་འབྱོར་རིག་པའི་དགེ་རྒན་ཆེན་མོ་བ་ཞིག་ཡིན་པ་རེད། སྐུ་ཞབས་ཨེ་ཧམ་ཐུ་ཏི་ཡི་བཟའ་ཟླ་གུ་ཛར་ནུ་གིས་གཟའ་ལྷག་པའི་ཉིན་གུང་རྒྱབ་ལ་ཉེན་རྟོག་དམག་མི་ཡོང་སྟེ་སྐུ་ཞབས་ཨེ་ཧམ་ཐུ་ཏི་འཛིན་བཟུང་བྱས་པའི་སྐབས་སུ། ཁོང་དང་ལོ་ན་7་དང་4་ལ་སླེབས་པའི་ཁོང་གི་བུ་གཉིས་མ་གཏོགས་ནང་ལ་མེད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། དེའི་སྐབས་ང་ནང་ལ་མེད་ཙང་གནས་ཚུལ་གསལ་པོ་ཤེས་རྟོགས་མ་བྱུང་། ནང་ལ་སླེབས་པའི་རྗེས་སུ་ཉེན་རྟོག་དམག་མི་ཕོ་མོ་མང་པོ་ཞིག་ཡོད་པ་དང་། ཨ་མ་ལགས་ཡང་དེ་ཉིན་ནང་ལ་ཡོད་མ་རེད་ཅེས་འགྲེལ་བརྗོད་གནང་འདུག་ཕྱིས་སུ་ཁོང་གིས་ཕྱིའི་གསར་འགྱུར་དང་དྲ་རྒྱ་སོགས་ཀྱི་ཐོག་ལ། སྐུ་ཞབས་ཨེ་ཧམ་ཐུ་ཏི་འཛིན་བཟུང་བྱེད་མཁན་ཉེན་རྟོག་པ་ཧ་ལམ་30་ལྷག་ཙམ་ཡོད་པ་དེ་ཚོས་ཁང་པའི་ནང་དུ་འཛུལ་མ་ཐག་པ། སྐུ་ཞབས་ཨེ་ཧམ་ཐུ་ཏི་འབུད་རྒྱག་ཞིག་བརྒྱབ་པ་དང་དུས་མཚུངས་ཁང་པའི་ནང་སྔོག་བཤེར་བྱེད་འགོ་ཚུགས་པ་དང་། དེ་རྗེས་ཉེན་རྟོག་པ་ཁག་ཅིག་གིས་སྐུ་ཞབས་ཨེ་ཧམ་ཐུ་ཏི་འཛིན་བཟུང་གི་ཆེད་དུ་ཁྲིད་པ་དང་། གློག་ཀླད་འཕྲུལ་འཁོར་དང་ཁ་པར་དང་ཡིག་ཆ། དངུལ་ཁང་གི་འཛིན་ཤོག་སོགས་འཁྱེར་ཡོད་པ་འགྲེལ་བརྗོད་གནང་ཡོད་པ་དང་། ཡང་ལྕམ་གུ་ཛར་ནུ་གིས། ངའི་བཟའ་ཟླས་རྩོམ་བྲིས་པ་མ་གཏོགས་གང་ཡང་བྱས་མེད། ཁོང་གིས་ཤིན་ཅང་གི་ནང་བརྟན་ལྷིང་ཡོང་རྒྱུའི་ཆེད་དུ་རྩོམ་བྲིས་ཡོད་པ་མ་གཏོགས། གཞན་ནག་ཉེས་གང་ཡང་བསགས་མེད་པས། ང་དངོས་གནས་ཞེད་ཀྱི་མི་འདུག་ཅེས་དང་། ངས་ད་ལྟ་ཕྲུ་གུ་གཉིས་དང་གཟུགས་པོ་ཡག་པོ་མེད་པའི་ཁོང་གི་ཨ་མ་ལ་ལྟ་སྐྱོང་བྱེད་དགོས་ཀྱི་ཡོད། གང་མགྱོགས་གློད་གྲོལ་བཏང་པའི་རེ་བ་ཡོད། ཁང་པར་སྔོག་བཤེར་བྱེད་པའི་གནས་ཚུལ་དེ་སྔ་བྱུང་ཡོད་ན་ཡང་། ད་རེས་དེ་ནི་གཏན་ནས་མི་འདྲ་བ་དང་། ལྷག་པར་དུ་ཉེན་རྟོག་པའི་ཁ་གྲངས་ནི་ཧ་ཅང་མང་པོ་འདུག་ཅེས་གསུངས་ཡོད་པ་རེད། ལྕམ་དེས་ཁོང་གི་སྐུ་ཟླ་འཛིན་བཟུང་བྱས་པའི་གནས་ཚུལ་ཐོས་པའི་སྐབས་སུ་སེམས་ཁྲལ་ཆེ་ཤོས་དེ་ནི། ལོ་ན་སོན་པའི་སྐུ་ཞབས་ཨེ་ཧམ་ཐུ་ཏི་གི་ཨ་མ་ལགས་ཀྱི་ཐོག་ལ་བྱུང་། ཉེ་ཆར་ཁོང་སྐུ་གཟུགས་ཡག་པོ་མེད་པའི་རྐྱེན་གྱིས་བསྐྱར་དུ་སྨན་ཁང་ལ་བསྡད་རྩིས་ཡོད་པས། རང་གི་བུ་ཉེན་རྟོག་པས་འཛིན་བཟུང་བྱས་པའི་གནས་ཚུལ་དེ་མཐོང་ཚེ་བཟོད་པར་དཀའ་བ་ཞིག་ཡོང་རྒྱུ་རེད་བསམ་པའི་སེམས་ཁྲལ་ཆེན་པོ་བྱུང་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཨེ་ཧམ་ཐུ་ཏི་འཛིན་བཟུང་བྱས་པའི་ཉིན་དེའི་ཞོགས་པ། ཁོང་གི་ཨ་མ་ལགས་ཕྱི་ལ་ཐོན་པའི་སྐབས་སུ། ངོ་ཤེས་ཡིན་ཁུལ་གྱི་མི་གཉིས་ཀྱིས་གྲོང་ཁྱེར་ནང་དུ་འཆམ་འཆམ་དུ་ཁྲིད་དེ། དགོང་མོའི་ཆུ་ཚོད་10་དང་ཕྱེད་ཀ་ཙམ་མ་གཏོགས་ནང་ལ་བསྐྱལ་མེད་པའི་གནས་ཚུལ་ཞིག་ཀྱང་བྱུང་ཡོད་པ་རེད། གོང་དུ་སྐུ་ཞབས་ཨེ་ཧམ་ཧུ་ཏི་གི་ཨ་མ་ལགས་ཀྱིས། ངའི་ཕྲུ་གུས་ནོར་འཁྲུལ་གང་ཡང་བྱས་མེད་པས། གང་མགྱོགས་ནང་ལ་ཕྱིར་ལོག་ཡོང་པའི་རེ་བ་ཡོད་ཅེས་ངུ་འབོད་ཀྱི་ཐོག་ནས་གསུངས་ཡོད་པ་རེད། པེ་ཅིང་མི་རིགས་སློབ་གྲྭ་ཆེན་མོའི་དཔལ་འབྱོར་རིག་པའི་དགེ་རྒན་ཡིན་པའི་ཡུ་གུར་བ་སྐུ་ཞབས་ཨེ་ཧམ་ཐུ་ཏི་ནས་རྩོམ་ཡིག་བྲིས་པ་སོགས་ཀྱི་ལམ་ཐོག་ནས་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཚོའི་ཐོག་ལ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཤུགས་ཆེ་ཞུ་གི་ཡོད་པར་བརྟེན། དེ་སྔ་ནས་ཁོང་གི་ཐོག་ལ་དམ་དྲག་དང་བཟང་བཙོན་དུ་བཀག་པ་སོགས་བྱེད་མྱོང་ཡོད་ན་ཡང་། ད་རེས་དངོས་སུ་འཛིན་བཟུང་བྱས་པ་དེ་ནི་ཁོང་གི་ཐོག་ལ་རྒྱ་ནག་གཞུང་ནས་བྱ་སྤྱོད་ཤུགས་ཆེ་ཤོས་སྤེལ་བ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་དེའི་སྐོར་ལ་འགྲེལ་བརྗོད་བྱེད་སྐབས། 中国是法治国家，打击犯罪是宪法。 རྒྱ་ནག་ནི་ཁྲིམས་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་པས། ཉེས་ཅན་པ་ཐེར་འདོན་བྱེད་རྒྱུ་དེ་ནི་ཁྲིམས་ནས་ཉེན་རྟོག་པར་སྤྲད་པའི་ལས་འགན་ཞིག་རེད། ཨེ་ཧམ་ཐུ་ཏི་ནས་ཁྲིམས་དང་འགལ་བའི་ཉེས་པ་བསགས་ཡོད་པས། འབྲེལ་ཡོད་སྤྱི་བདེ་ཚན་པས་ཁྲིམས་ལུགས་ལྟར་བཀག་ཉར་བྱས་ཡོད་པ་དང་། དེའི་རྗེས་ལ་ཁྲིམས་ལྟར་ཞིབ་བཤེར་བྱེད་ཀྱི་རེད་ཅེས་བརྗོད་ཡོད་པ་རེད། 将对其进行依法审理。 དེ་སྔ་2009ལོར་ཤིན་ཅང་གི་ནང་དུ་ཡུ་གུར་དང་རྒྱ་མི་རིགས་ཀྱི་བར་འཁོན་འཁྲུག་གི་དྲག་ཟིང་ཆེན་པོ་ཞིག་བྱུང་སྟེ། མི་200ཙམ་འཆི་སྐྱོན་གྱི་གནས་ཚུལ་བྱུང་བའི་སྐབས་སུ། སྐུ་ཞབས་ཨེ་ཧམ་ཐུ་ཏི་ཟླ་བ་གཅིག་ཙམ་ཞིག་བཀག་ཉར་བྱས་ཡོད་ན་ཡང་། ཁོང་ནས་ཤིན་ཅང་ནང་གི་གནས་ཚུལ་དེ་ཚོའི་འབྱུང་རྐྱེན་རྒྱ་ནག་གཞུང་ནས་མི་རིགས་ཀྱི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་པ་ཞིག་རེད་ཅེས་མུ་མཐུད་དེ་རྩོམ་བྲིས་སོགས་གནང་ཡོད་པ་དང་། ཡང་ཟླ་ཉིན་སྤྱི་ཟླ་10པའི་ནང་པེ་ཅིན་གྱི་གནམ་བདེ་སྒོ་མོའི་ཐང་ཆེན་དུ་འབར་གས་ཤིག་བྱུང་ཡོད་པ་དེ། ཡུ་གུར་མི་རིགས་ཀྱི་ནང་མི་གཅིག་ནས་མོ་ཊའི་ནང་དུ་འབར་རྫས་འཁྱེར་ཏེ། གནམ་བདེ་སྒོ་མོའི་ཐང་ཆེན་དུ་རྡུང་ཁ་བརྒྱབ་སྟེ་རང་ཤི་བརྒྱབ་པ་ཞིག་ཡིན་པ་རྒྱ་ནག་གཞུང་ནས་འགྲེལ་བརྗོད་བྱས་པའི་སྐབས་སུ། སྐུ་ཞབས་ཨེ་ཧམ་ཐུ་ཏི་གིས། 政府没有提供任何细节，包括 སྲིད་གཞུང་ནས་མོ་ཊའི་ནང་དུ་ཡོད་པའི་མི་དེ་ཚོ་སུ་ཡིན་མིན་སོགས་གནས་ཚུལ་གསལ་པོ་བཏོན་མེད། མོ་ཊ་སོ་སོ་འབར་བ་སོགས་ཡོང་སྲིད་པ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཨེ་ཧམ་ཐུ་ཏི་ནི་ཤིན་ཅང་གི་གནད་དོན་རྐྱེན་པས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་ཡུ་གུར་མི་རིགས་ཀྱི་ཐོབ་ཐང་ཐད་ལ་བཀའ་མོལ་གནང་ཕོད་མཁན་ཡུ་གུར་བ་གྲགས་ཆེ་ཤོས་ཤིག་ཡིན་སྟབས། ཟླ་ཉིན་སྤྱི་ཟླ་11པའི་ནང་དུ་ཁོང་དང་ནང་མི་ཚང་མ་ཡོད་པའི་མོ་ཊར་རྒྱ་ནག་གཞུང་གི་ཉེན་རྟོག་པས་ཆེད་མངགས་རྡུང་ཁ་བརྒྱབ་པའི་གནས་ཚུལ་ཞིག་བྱུང་ཡོད་པ་མ་ཟད། དེའི་སྐབས་སུ་ཉེན་རྟོག་པས། ཁྱེད་རང་གི་ནང་མི་ཚང་མ་མེད་པ་བཟོ་དགོས་ཅེས་སྡིགས་སྐུལ་བྱས་ཡོད་པ། ནིའུ་ཡོག་ཊའིམ་གསར་ཤོག་ལ་འགྲེལ་བརྗོད་ཀྱང་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་འདུག། བྱེས་ཀྱི་གདན་ས་ཆེན་པོ་སེ་རར་ད་རེས་ཀྱི་ལམ་རིམ་གསུང་ཆོས་ཆེན་པོ་སྩལ་གནང་གྲུབ་པའི་རྗེས་སུ། རྒྱ་གར་གྱི་ལྷོ་རྒྱུད་དང་དབུས་ཁུལ་བཅས་ལ་མངའ་སྡེ་བཞིའི་ནང་དུ་ཆིབས་བསྒྱུར་གནང་ཞིང་། ཁ་ས་རེས་གཟའ་ཕུར་བུའི་ཉིན་གུང་ཕྱག་ཚོད་2པ་ཡོལ་ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གིས་དབུས་པའི་ཁྲིམས་ཞིབ་རྣམ་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་སྤྱི་འཐུས་འཐུས་མི་རྣམ་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བཀའ་ཤག་བཅས་ཀྱི་དབུས་བཞུགས་སྒར་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ་དང་། དེ་ནས་སེར་སྐྱ་མི་མང་རྣམས་ཀྱིས་ཕེབས་ལམ་གྱི་གཡས་གཡོན་ལ་འདུ་ཚོགས་བྱས་ཏེ། དགའ་དད་གུས་གསུམ་གྱི་ཞལ་མཇལ་ཞུས་ཤིང་ཕེབས་བསུ་གཟབ་རྒྱས་ཞུས་འདུག། རེས་གཟའ་ལྷག་པའི་ཉིན་མོ་༸གོང་ས་མཆོག་གིས་རྒྱ་གར་གྱི་དབུས་སུ་ཡོད་པའི་མངའ་སྡེ་ཆ་ཏིས་གར་གྱི་གཞུང་གིས་ཇི་ལྟར་གསོལ་བ་བཏབ་པ་ལྟར། མངའ་སྡེ་དེའི་རྒྱལ་ས་རཱའི་པུར་དུ་སླར་ཡང་ཞབས་སོར་འཁོད་གནང་སྟེ། མངའ་སྡེའི་སྲིད་སྐྱོང་དང་མཇལ་འཕྲད། དེ་ནས་ལྷན་རྒྱས་ལ་རྒྱ་གར་གྱི་སྲིད་བློན་དམ་པ་རཱ་ཇིབ་གྷན་དྷིའི་དྲན་རྟེན་ཚལ་ལ་ཆིབས་བསྒྱུར། ཕྱི་དྲོ་རཱའི་པུར་གྱི་ར་བི་ཤང་ཀར་གཙུག་ལག་སློབ་གྲྭར་ཇི་ལྟར་གདན་ཞུས་ལྟར་ཆིབས་བསྒྱུར་གྱིས། དེ་གར་མགོན་པོ་ཀླུ་སྒྲུབ་མཆོག་གི་ལྟ་གྲུབ་ཐོག་ཉིན་གསུམ་རིང་གི་རྒྱལ་ཡོངས་སློབ་གཉེར་འདུ་ཚོགས་སར་དགེ་ལས་སློབ་ཕྲུག་རྣམས་ཀྱིས་གོང་ས་མཆོག་གི་སྐུ་མདུན་ནས་ཤེས་རབ་དང་སྙིང་རྗེའི་ཐོག་ལ་བཀའ་སློབ་ཞུས་གནང་འདུག། རྒྱ་ནག་གཞུང་གི་དབང་སྒྱུར་འོག་ཏུ་ས་ཆའི་མིང་ཁམས་རྒྱལ་ཐང་ནས་ཀྲོང་ཐན་དང་། དེ་ནས་ཤང་ཀི་ལ་སོགས་ལ་བསྒྱུར་བའི་བོད་ཀྱི་ཁམས་ཀྱི་ས་ཁུལ་རྒྱལ་ཐང་དུ་མེ་སྐྱོན་ཆེན་པོ་དེའི་རྗེས་འདིར་མི་མང་ལ་ལྟ་སྐྱོང་ལེགས་པར་ཡོང་བར་དབུས་བོད་མིའི་སྒྲིག་འཛུགས་ཀྱིས་འབོད་སྐུལ་གནང་འདུག། ཉེ་བའི་ཟླ་ཤས་ནང་བོད་ཤར་ཁུལ་གྱི་སྡེ་དགེ་ཀ་ཐོག་དགོན་དང་ལི་ཐང་དགོན། གསེར་རྟ་བླ་རུང་དགོན། དེ་ནས་ད་རེས་ཁམས་རྒྱལ་ཐང་བཅས་སུ་མེ་སྐྱོན་རིམ་པ་བྱུང་བ་དང་། རྒྱལ་ཐང་དུ་རྡོ་དཀར་རྫོང་གི་གནའ་གྲོང་ཧ་ལམ་ཡོངས་ལ་མེ་ཤོར་བས། ཉེ་སྔོན་རྒྱ་གར་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐུགས་འཚབ་ཟབ་མོས་མྱུར་དུ་ཞིག་གསོའི་ལས་དོན་ཡོང་བར་སྐུལ་མ་དང་། 2010ལོ་ལ་སྒ་སྐྱེ་དགུ་མདོ་ལ་ས་ཡོམ་གྱི་གོད་ཆག་བྱུང་དུས། རྒྱ་ནག་གཞུང་གི་བཀོད་འདོམས་འོག་ལ་ཞིག་གསོའི་ལས་དོན་དེ་ཡུལ་མི་བོད་མིའི་འདོད་པ་དང་བདེ་དོན་སྔོན་དུ་བཏང་པ་ཞིག་མ་བྱུང་བར། ད་དུང་རྒྱ་ནག་གཞུང་འོག་གི་དབང་འཛིན་པས་བོད་པའི་ས་ཆ་བཙན་འཕྲོག་གིས་བོད་མིའི་བུད་མེད་ཅིག་གིས་རང་ལུས་མེར་སྲེག་བཏང་པ་སོགས་བྱུང་བའི་གནས་སྟངས་ལྟར་མ་ཡིན་པར། ཞིག་གསོ་བོད་མིའི་འདོད་མོས་ལ་བསྟུན་པ་ཅིག་ཡོང་བར་འབོད་སྐུལ་གནང་ཡོད་པ་རེད། གཟའ་འཁོར་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བཀྲ་ཤིས་ཕུན་ཚོགས་མཆོག་གིས་རོའི་ཊར་གསར་ཁང་བརྒྱུད་གསུངས་གསལ་ལ། བོད་གཞུང་གིས་རྒྱ་ནག་གཞུང་ལ་བོད་སར་མེ་སྐྱོན་གྱི་གོད་ཆག་ཕོག་པ་རྣམས་ལ་གཟིགས་རྟོག་ཡོང་བར་འབོད་སྐུལ་གནང་ཡོད་པ་གསུངས་འདུག་པར། Such incidents, we can only appeal to the འགལ་རྐྱེན་དེ་འདྲའི་སྐབས་སུ་ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་ལ་འགལ་རྐྱེན་དེའི་རིགས་སྔོན་འགོག་ཐུབ་པ་ཅིག་དང་། བོད་མིའི་ས་ཁུལ་ཁག་ཏུ་བདེ་འཇགས་དང་ཉེན་ཁ་འགོག་དོན་སོགས་ནི་འཆར་འགོད་ཐུབ་པ་ཅིག་ཡིན་པ་དང་། གཏོར་བརླག་བྱུང་ཚར་དུས་མི་མང་ལ་གུན་གསབ་འོས་ཤིང་འཚམས་པ་ངང་ལུང་པ་དང་མི་མང་གི་འཚོ་བ་སོགས་ཀྱི་ཞིག་གསོ་དྲང་བདེན་ཡོང་བར་འབོད་སྐུལ་ཞུ་རྒྱུ་ཁོ་ན་ལས་མེད་ཅེས་གསུངས་འདུག། འདི་ག་གསར་ཁང་ལ་མེའི་བྱུང་རྐྱེན་ཐད་ལ་མགྲོན་ཁང་གཅིག་ཏུ་གློག་སྐྱོན་ལས་བྱུང་བ་རྒྱ་ནག་གཞུང་གིས་འགྲེལ་བརྗོད་བྱས་པ་དེ་དང་མི་འདྲ་བ་ཡོད་མིན་ན་ཤེས་མཁན་ཡོད་པ་གནས་ཚུལ་མཁོ་སྤྲོད་པ་གཅིག་གིས་ངོ་སྤྲོད་གནང་གསལ་ལ། དེ་གི་ནང་ལོགས་ལ་ཡང་ད་གཞུང་ཕྱོགས་ནས་དྲིལ་བསྒྲགས་བྱེད་ཡ་དང་། ད་ས་གནས་མི་ཡི་བཤད་སྟངས་དེ་ཏོག་ཙམ་མི་འདྲ་བ་ཡིན་གྱི། ས་གནས་ཨ་ནི་མི་དེ་ཚོ་ཡིས་ག་རེ་ལབ་ཀྱི་འདུག་ཟེར་ན། ཁོ་རང་ཚོ་ནང་ལོགས་ལ་ཡ་རྒྱ་ནག་ཤང་ཧའེ་ནས་ཡིན་པའི་ཨ་ནི་ད་ལྟ་ཚོང་པ་བཟའ་ཚང་གཉིས་དེ་ཨ་ནི་ཨ་རག་མང་པོ་འཐུང་ནས་ཨ་ནི་འཁྲུག་པ་ཤོར། དེ་འདྲ་བྱས་པའི་རྗེས་ལ་ཨ་ནི་མི་ཐོག་དེ་ཨ་ནི་ཨ་ལོ་རྒྱག་དེ་འདྲ་བྱས་ནས་ཨ་ནི་མི་ཚང་མ་ཡར་སྡོད་མ་ཐུབ་ནས་ཨ་ནི་ཁོ་རང་གཉིས་ཕྱི་ལོགས་འགྲོ་བྱས། ཚན་རྩལ་བཟོ་ས་འགྲོ་རེད། དེའི་བར་ན་འཛུལ་ཞུགས་རེད། ད་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག། དེ་བཞིན་མེ་གསོད་ལས་དོན་གྲ་སྒྲིག་ལེགས་པར་མེད་པ་མཐོང་ཚུལ་བྱུང་བར། ཨ་ནི་མེ་ཤོར་ཚར་བའི་རྗེས་ལ་ཨ་ནི་ཁོ་ཚོ་གཞུང་གི་སྡེ་ཚན་ཀྱང་ཧང་སང་ཡ་ཨ་ནི་ག་རེ་ཟེར་ཚགས་ཚུད་པོ་མེད་པ་དང་། ཨ་ནི་ད་ག་རང་ཁོ་ཚོ་མེ་གསོད་རུ་ཁག་སླེབས་ཚར་བའི་རྗེས་ལ་ཡང་ད་ག་རང་ཆུ་མི་འདུག་ཟེར་ཡ་དང་། ས་འོག་ལ་ཨ་ནི་ཆུ་ཚང་མ་ཆར་པ་ཆགས་ཤག་ཟེར་ནས་དེ་འདྲས་ཀྱི་ཁ་གཡར་ས་མང་པོ་ཞེ་པོ་ཅིག་སྒང་ལ་བཞག་གི་འདུག། དེ་ཡིན་དུས་ཆུ་ཚོད་13་14་དེ་འདྲས་ཀྱི་རིང་ལ་ཆུ་མེ་བསད་མི་ཐུབ་ཡ་དེ་ཁོ་ཚོ་གི་ཨ་ནི་ད་ག་རེ་ཡིན་ན་ཧ་གོ་གི་མི་འདུག་ཟེར་ཡ་དེ་ནི་དོགས་པ་འདྲ་པོ་ཅིག་སྒང་ལ་བསྡད་བསྡད་ཀྱི་འདུག། ཁམས་རྒྱལ་ཐང་གི་གྲོང་སྡེ་གནའ་གྲོང་དུ་ཕྱི་ཚེས་11་གི་སྔ་དྲོ་སྔ་པོ་ཆུ་ཚོད་དང་པོ་དང་ཕྱེད་ཀ་ཡོལ་ཙམ་ནས་ཞོགས་པའི་ཆུ་ཚོད་10་པ་ཡོལ་ཡོལ་བར་ཆུ་ཚོད་9་ལྷག་རིང་མེ་སྐྱོན་རྒྱུན་མཐུད་ནས། གྲོང་སྡེའི་ཉུང་མཐར་80%་ལྷག་གཏོར་བརླག་སོང་ཡོད་འདུག། ཡང་ད་ལྟ་བོད་ནས་ཁུངས་ལྡན་གནས་ཚུལ་ཐོན་བཞིན་པར། འདས་པའི་གཟའ་འཁོར་འགའ་ཤས་ཀྱི་རིང་ལ་ནང་ཆེན་བྱ་བ་དགོན་པའི་མཁན་པོ་དཀར་རྩེ་དང་བོད་མི་གཞན་16་ཙམ་གློད་གྲོལ་དགོས་པའི་ཞུ་འབོད་རིམ་པ་བྱུང་བར་མ་ལྟོས་པར། དེ་ཁུལ་གྱི་རྒྱ་མིའི་དབང་འཛིན་པས་ཁོང་རྣམས་འཛིན་བཟུང་དོ་དམ་འོག་ནས་མ་གློད་པར་བཞག་མུས་ཀྱི་སྐབས་འདིར། གཟའ་ལྷག་པའི་ཉིན་ཁམས་ནང་ཆེན་དུ་རྫོང་གི་བཙོན་ཁང་མདུན་དུ་བོད་མི་བརྒྱ་ཕྲག་འགའ་ཤས་ཀྱིས་ངག་བཅད་ངོ་རྒོལ་བྱས་ཡོད་འདུག། དེ་གའི་རྒྱ་ནག་གཞུང་གི་ལས་བྱེད་ཚོས་ཉིན་ཤས་ནང་མཁན་པོའི་གནས་བབ་ཀྱི་སྐོར་འཆད་རྒྱུ་དང་དགེ་འདུན་པ་ཁག་ཅིག་གློད་རྒྱུ་བརྗོད་དེ་ངོ་རྒོལ་མཇུག་བསྒྲིལ་ཡོད་པའི་གནས་ཚུལ་ཐོན་བཞིན་འདུག། རྒྱ་ནག་གཞུང་གིས་2009་ལོ་ལ་ལོ་ལྔའི་བཙོན་ཆད་བཏང་པ་བོད་ཀྱི་རྩོམ་པ་པོ་དང་པར་རིས་ཀྱི་སྒྱུ་རྩལ་བ་ཀུན་དགའ་ཚངས་དབྱངས་མཆོག་ཉེ་དུས་བཙོན་ནས་གློད་འདུག་པ་དང་། ཕ་ཡུལ་དུ་ཕྱིར་ལོག་ཕེབས་པའི་སྐབས་སུ་བོད་མི་སེར་སྐྱ་མི་མང་ཚོས་སྤྲོ་བ་ཆེན་པོས་ཕེབས་བསུ་ཕུལ་འདུག། ང་ཚོའི་སྲིད་གཞུང་གང་དུ་ཡོད། ང་ཚོའི་ལྷིང་འཇགས་དཀྲོག་མཁན་དེ་སུ་རེད། ལྷ་ས་སྔར་བཞིན་ལྷ་ས་མ་ཡིན་སོགས་ཀྱི་འགོ་བརྗོད་ཅན་གྱི་རྩོམ་ཡིག་སྤེལ་མཁན་སྐབས་རེ་སྨྱུག་མིང་ལ་གངས་ཉི་ཞེས་བེད་སྤྱོད་བཏང་གནང་མཁན། བོད་མདོ་སྨད་མགོ་ལོག་གཅིག་སྒྲིལ་རྫོང་གི་ལུང་དཀར་དགོན་པའི་སྐུ་ཞབས་ཀུན་དགའ་ཚངས་དབྱངས་མཆོག་ནི། རྗེས་སུ་བླ་བྲང་བཀྲ་ཤིས་འཁྱིལ་དུ་སློབ་གཉེར་ལ་ཞུགས་ཏེ། བོད་ཀྱི་དེང་སྐབས་རྩོམ་པ་པོ་དང་པར་རིས་སྒྱུ་རྩལ་ཐད་ལ་བོད་ནང་གི་དབུས་བོད་མི་ཚོས་དགའ་མོས་རྒྱ་ཆེ་ཞུ་ས་ཅིག་ལ་གྱུར་པ་དང་། 2009་ཕྱི་ཟླ་2་པའི་ནང་ཀར་ནུལ་ཡོད་པའི་རྒྱ་ནག་གི་བདེ་འཇགས་ལས་མིས་ཁོང་གར་སོང་ཆ་མེད་ལ་བཙན་ཁྲིད་ཀྱིས། ལོ་དེའི་སྤྱི་ཟླ་11་ནང་ཀར་ནུལ་ཡོད་པའི་རྒྱ་ནག་གི་མི་དམངས་ཁྲིམས་ཁང་གིས་སྐུ་ཞབས་ལ་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པ་སོགས་ཀྱི་སྒྱུར་འཛུགས་དོན་ཚན་ཞིག་གི་འོག་ཁོང་ལན་ཁྲོ་དུ་མི་ལོ་5་བཙོན་ལ་བཅུག་ནས་དོ་དམ་སྡུག་སྦྱོང་མྱོང་འདུག་པ་དང་། གཟའ་འཁོར་འདིའི་གཟའ་ཉི་མ་ཕྱི་ལོ་2014་ཕྱི་ཟླ་དང་པོའི་ཚེས་12་ཉིན་བཙོན་ནས་གློད་གྲོལ་ཐོབ་སྟེ་ཐོག་མར་བླ་བྲང་དགོན་དུ་ཕེབས་ཤིང་། ཕྱི་ཚེས་14་ཉིན་ཕ་ཡུལ་མགོ་ལོག་གཅིག་སྒྲིལ་ལ་ཕེབས་པའི་སྐབས། བོད་མི་སེར་སྐྱ་མི་མང་གིས་རླུང་རྟ་གཏོར་ཞིང་མཇལ་དར་སྒྲོན་པ་སོགས་ཀྱི་ངང་དགའ་སྤྲོ་ཆེན་པོས་ཕེབས་བསུ་གཟབ་རྒྱས་ཕུལ་འདུག། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སླར་ཡང་དུ་ཞག་གིས་གྲོང་ཁྱེར་དེ་ནང་ཡོད་པའི་མི་འབོར་ས་ཡ་11་དང་ཕྱེད་ཀ་ལྷག་རྣམས་ལ་དཀའ་ངལ་འཕྲད་བཞིན་པའི་སྐོར་དེ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། པེ་ཅིང་གྲོང་ཁྱེར་གྱི་གྲོང་མི་རྣམས་ནི་རེས་གཟའ་ཕུར་བུའི་ཞོགས་པ་ཡར་ལངས་སྐབས་གྲོང་ཁྱེར་གྱི་མཁའ་དབྱིངས་ཟླ་བ་མང་པོའི་རིང་མཐོང་མྱོང་མེད་པའི་དུ་ཞག་འབག་བཙོག་གིས་ཁེངས་བཞིན་ཡོད་པ་རེད། རེས་གཟའ་ཕུར་བུའི་ཞོགས་པའི་དུ་ཞག་གི་ཚད་གཞི་དེ་ནི་500་ཙམ་ལ་སླེབས་ཡོད་པ་དང་། དུ་ཞག་གི་ཚད་གཞི་300་བརྒལ་བ་ཡིན་ན། འཕྲོད་བསྟེན་ལ་གནོད་ཚབས་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། པེ་ཅིང་གྲོང་ཁྱེར་གྱི་གྲོང་མི་རྣམས་ནི་རེས་གཟའ་ཕུར་བུའི་ཞོགས་པ་ལས་ཀར་བསྐྱོད་སྐབས་ཁ་རས་མི་གྱོན་པར་བསྐྱོད་ཐུབ་ཡ་མེད་པའི་གནས་སྟངས་ཤིག་བྱུང་ཡོད་པ་དང་། དེ་ཡང་ལོ་ན་25་ཡིན་པའི་བརྙན་འཕྲིན་ལས་རིམ་བཀོད་སྒྲིག་པ་ཞིག་གིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། 早上都会定那个空气污染嘛，然后给我们说是今天空气 ད་རང་ཞོགས་པ་ངས་མཁའ་དབྱིངས་འབག་བཙོག་གི་ཚད་གཞི་འཇལ་སྐབས། དེ་རིང་ནི་ཧ་ཅང་གི་སྡུག་པོ་ཡོད་པ་གསལ་སྟོན་བྱེད་ཀྱི་འདུག། དེར་བརྟེན་དེ་རིང་ཞོགས་པ་ཁ་རས་གྱོན་ནས་ལས་ཀར་བསྐྱོད་ཀྱི་ཡོད། འཕྲོད་བསྟེན་གྱི་ཐད་ནས་བརྗོད་ན། དུ་ཞག་དེ་དག་གིས་སྣ་ཁུག་འགག་གི་འདུག། དེ་རིང་ཞོགས་པའི་དུ་ཞག་ནི་ཧ་ཅང་གི་སྡུག་པོ་ཞིག་འདུག། མཁའ་རླུང་གི་འབག་བཙོག་དེས་རང་ཉིད་ཀྱི་འཕྲོད་བསྟེན་ལ་གནོད་འཚེ་ཆགས་རྒྱུར་རྒྱུན་དུ་ནས་སེམས་ཁྲལ་ཧ་ཅང་གི་ཆེན་པོ་བྱེད་དགོས་པ་ཞིག་ཡོང་གི་འདུག། 污染那些危害吧，也害怕自己会有影响。 རྒྱ་ནག་གི་གྲོང་ཁྱེར་ཁག་ནི་དེང་སྐབས་འཛམ་གླིང་ནང་ནས་དུ་ཞག་མང་ཤོས་ཡོད་པའི་གྲོང་ཁྱེར་ཆགས་ཡོད་པ་དང་། ལྷག་པར་དུ་པེ་ཅིན་གྲོང་ཁྱེར་གྱི་མཁའ་དབྱིངས་ནི་འཕྲོད་བསྟེན་ལ་གནོད་ཚབས་ཆེ་བའི་དུ་ཞག་འབག་བཙོག་གིས་ཁེངས་པའི་གྲོང་ཁྱེར་ཞིག་ཏུ་གྱུར་ཡོད་པར་བརྟེན། གྲོང་ཁྱེར་སྲིད་གཞུང་གིས་འདི་འདྲའི་དུ་ཞག་ཉུང་འཕྲི་བཟོ་རྒྱུར། རྡོ་སོལ་གྱི་ཚབ་ཏུ་སོལ་རླངས་བེད་སྤྱོད་གཏོང་རྒྱུའི་འཆར་གཞི་ཁག་གསལ་བསྒྲགས་བྱས་ཡོད་པ་རེད། ཡིན་ན་ཡང་། སྨན་པ་ལིན་ཝིན་ཤན་གྱིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། 污染特别重，所以我最近一直长期这个 གྲོང་ཁྱེར་གྱི་མཁའ་དབྱིངས་འབག་བཙོག་ནི་དམིགས་བསལ་གྱི་ཚབས་ཆེན་ཞིག་རེད། ཉེ་དུས་ནས་བཟུང་རང་ཉིད་ནི་ཆམ་པ་བརྒྱབ་བརྒྱབ་པ་ཡིན་ལ། དབུགས་གཏོང་ལེན་གྱི་དཀའ་ཚེགས་དང་གློ་ཡང་ཡང་སེ་རྒྱག་གི་འདུག། དེར་བརྟེན་ང་རང་ནི་པེ་ཅིན་ནས་ཕྱིར་ཐོན་བྱ་རྒྱུའི་འཆར་གཞི་འདིང་བཞིན་ཡོད། 我感觉这种空气已经，我准备离开北京了，不在这儿待了。 གྲོང་ཁྱེར་འདིའི་ནང་སྡོད་ཐུབ་ཡ་མི་འདུག། པེ་ཅིན་གྲོང་ཁྱེར་ནང་གི་དུ་ཞག་གི་འབག་བཙོག་དེ་དག་ནི་རེས་གཟའ་པ་སངས་ཀྱི་ཞོགས་པ་བར་གནས་རྒྱུའི་སྔོན་བརྡ་བྱས་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། རྒྱ་གར་རྡོ་རྗེ་གདན་དུ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཀྱིས་བཀའ་བརྒྱུད་སྨོན་ལམ་ཆེན་མོ་31པ་ཕྱི་ཚེས་11གི་ཉིན་ནས་དབུ་བཙུགས་ཏེ་ཕྱི་ཚེས་15ཉིན་གྲུབ་ཡོད་འདུག། སྨོན་ལམ་ཆེན་མོའི་སྔོན་དུ་བཀའ་ཁྲིད་གནང་བ་དང་། འདི་ལོ་རིན་པོ་ཆེས་མཚུར་ཕུའི་ལུགས་ཀྱི་ཚེས་བཅུའི་སྐུ་འཆམ་བསྐྱར་གསོ་གནང་བ་དང་། ཕྱི་ནང་གི་བར་ཆད་ཞི་བར་གནང་བའི་གར་ཆེན་ཚེས་བཅུའི་སྐབས་རྒྱལ་བ་ཀརྨ་པ་མཆོག་སྐུ་ཉིད་ཀྱི་སྐུ་འཆམ་བསྐྱོན་པ་གནང་འདུག། ཨ་རིའི་དབུས་གཞུང་འོག་གི་བདེ་འཇགས་ཞིབ་འཇུག་ལྷན་ཁང་DHSགིས་གཟའ་ཟླ་བའི་ཉིན་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་རྒྱ་གར་གྱི་གཞུང་ཚབ་ཁང་ལ། ནག་ཚོང་བརྒྱབ་མཁན་གྱིས་རྒྱ་གར་ནས་བརྐུས་པའི་སྐུ་རྙིང་པ་གསུམ་ལག་སོན་བྱུང་བ་རྩིས་སྤྲོད་གནང་ཡོད་པ་རེད། ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་ཙམ་གྱི་རིན་གོང་ཅན་གྱི་སྐུ་དེ་ཚོའི་ནང་གཉིས་ནི་ཧིན་རྡུ་དང་གཅིག་ནི་ནང་པའི་སྐུ་ཡོད་འདུག། ཨི་ཇེབ་ཏུ་དམག་མི་རྒྱབ་གཉེར་ལ་བྱས་པའི་བར་བརྒལ་གཞུང་དེས་རྒྱབ་སྐྱོར་བྱས་པའི་རྩ་ཁྲིམས་གསར་པ་དེར་མང་མོས་བྱ་མིའི་གཟའ་འཁོར་འདིའི་ནང་ཉིན་གཉིས་འོས་བསྡུ་བསྐོངས་པའི་ནང་། མི་མང་90%ཙམ་གྱིས་རྒྱབ་སྐྱོར་བྱས་པའི་སྔོན་འགྲོའི་རྟོག་ཞིབ་ནང་ཐོན་པ་གསལ་བསྒྲགས་བྱས་འདུག། རྩ་ཁྲིམས་དེ་གཏན་འཁེལ་བྱུང་ཚེ་སྲིད་འཛིན་གསར་པ་དང་གྲོས་ཚོགས་གསར་པ་ཅིག་འདེམས་བསྐོ་བྱ་རྒྱུའི་རྒྱལ་ཡོངས་འོས་བསྡུ་འཚོགས་རྒྱུ་ཡིན་པ་རེད། ཉེ་འཁྲིས་ཀྱི་རྒྱལ་ཁབ་སི་རི་ཡའི་ནང་གི་དམག་ས་ཁག་ཏུ་ད་ལྟའི་སྲིད་གཞུང་ཚོགས་པར་གྱེན་ལོག་ཏུ་ལངས་པའི་གྱེན་ལོག་སྡེ་ཁག་ཕན་ཚུན་ལ་འཐབ་ཞིང་། ཕྱི་རྒྱལ་དུ་ཡོད་པའི་སི་རི་ཡའི་རྒྱལ་ཡོངས་ཟླ་སྒྲིལ་ཚོགས་པར་རིང་མིན་ཇི་ནི་ཝར་འཚོགས་རྒྱུའི་ཞི་བདེའི་གྲོས་མོལ་ཚོགས་འདུའི་ནང་མཉམ་ཞུགས་བྱ་ཐུབ་མིན་གྱི་དཀའ་རྙོག་འཕྲད་མུས་དང་། གཟའ་འཁོར་འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་བན་ཀི་མུན་གྱིས་ཁུ་ཝེད་དུ་ཞལ་འདེབས་གནང་མཁན་གྱི་ཚོགས་འདུ་གཙོ་སྐྱོང་གནང་སྟེ། ཨ་རི་ལ་སོགས་པ་རྒྱལ་སྤྱི་ནས་སི་རི་ཡའི་ནང་དུ་མི་མང་ལ་མི་སྤྱོད་ཕན་པའི་རོགས་རམ་བཏང་གནང་རྒྱུར་ཨ་སྒོར་ཐེར་འབུམ་གཉིས་དང་ཕྱེད་ཀ་མན་ཙམ་ཞལ་འདེབས་བསགས་ཡོད་འདུག། ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ཚོའི་མཐུན་ཚོགས་ཨ་སི་ཡན་གྱིས་འབར་མ་མཐུན་ཚོགས་དེའི་འདི་ལོའི་ཚོགས་གཙོར་བསྐོས་པ་ནས། མཐུན་ཚོགས་ཀྱི་ཚོགས་གཙོའི་ཐོག་ནས་འབར་མའི་སྲིད་གཞུང་གི་ཐེངས་དང་པོར་ཆེས་མཐོའི་ཚོགས་འདུ་གྲོང་ཁྱེར་སྦ་གན་དུ་ཁ་ས་འགོ་བཙུགས་འདུག་པ་དང་། ཨ་སི་ཡན་གྱི་ཚོགས་གཙོར་བྱས་ཏེ་འབར་མས་མཐུན་ཚོགས་ཀྱི་དབུ་ཁྲིད་ཚོ་དང་རྒྱ་ནག་གི་འབྲེལ་ལམ་བདེ་རུ་གཏང་རྒྱུ་ཡིན་པ་བརྗོད་འདུག། ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ཐའི་ལེན་གྱི་རྒྱལ་ས་བེང་ཀོག་ཏུ་ད་ལྟའི་གཞུང་འཛིན་ཚོགས་པར་ངོ་རྒོལ་བྱེད་མཁན་གྱི་ངོ་རྒོལ་མུ་མཐུད་པའི་ཁྲོད་ལ། ཁ་ས་དམག་མི་5000སྐོར་གྱིས་སང་ཉིན་འཚོགས་རྒྱུའི་རྒྱལ་ཁབ་ཀྱི་རྒྱལ་ཡོངས་དམག་མིའི་ཉིན་མོ་སྲུང་བརྩི་བྱ་དོན་གྲ་སྒྲིག་འཁྲབ་སྦྱོང་བྱས་འདུག། གསར་འགྱུར་ཕྱོགས་བསྡུས་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཅིང་ཕྲ་བ་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་དུང་ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་ཁམས་ནང་ཆེན་ས་ཁུལ་གྱི་མཁན་པོ་དཀར་ཚེ་ལགས་འཛིན་བཟུང་བཀག་ཉར་བྱས་ནས་ཟླ་བ་གཅིག་ལྷག་ཕྱིན་པའི་སྐབས་འདིར་མཁན་པོ་དང་ནང་ཆེན་ས་ཁུལ་གྱི་གནས་སྟངས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ནའང་དེ་གི་སྔོན་ལ་ཉེ་ཆར་བོད་ཀྱི་རྒྱལ་ཐང་ས་ཁུལ་དུ་མེ་སྐྱོན་ཆེན་པོ་བྱུང་སྟེ་ཁང་ཁྱིམ་བརྒྱ་ཕྲག་མང་པོ་ཞིག་ཚིག་ནས་གཏོར་སྐྱོན་ཚབས་ཆེན་བཟོས་པ་དང་། དེ་ཡིས་རྒྱལ་ཐང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐོག་བགྲོ་གླེང་ཞུ་བར་རྒྱ་གར་གྱི་ལྷོ་ཕྱོགས་སུ་ཡོད་པའི་འབྲས་སྤུངས་བློ་གསལ་གླིང་དུ་བཞུགས་མཁན་རྒྱལ་ཐང་བ་བློ་བཟང་ཡོན་ཏན་ལགས་གདན་འདྲེན་ཞུས་ཡོད། ནས་སྐུ་ཞབས་བློ་བཟང་ཡོན་ཏན་ལགས་དེ་རིང་གི་ཀུན་གླེང་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་འདི་ཕྱི་ཟླ་དང་པོ་གི་ཚེས་11གི་ཉིན་མ་དེ་ལ་ཁམས་ད་རྒྱལ་ཐང་ས་ཁུལ་དུ་མེ་སྐྱོན་བྱུང་སྟེ། ད་རྒྱ་ནག་གི་གསར་འགྱུར་ལམ་ཁག་ཐོན་པ་ལྟར་ན་ཁང་པ་343མེ་གིས་ཚིག་པའི་གནས་ཚུལ་ཅིག་ཐོན་འདུག། ད་དོན་དངོས་སུ་ཅིག་རྒྱལ་ཐང་གི་མེ་སྐྱོན་དེ་གི་ཚབས་ཆེ་ལོས་ག་ཚོད་ཅིག་ཡིན་ན། རྒྱལ་ཐང་ས་ཁུལ་ལ་རེད། རྒྱལ་ཐང་ས་ཁུལ། རེད་རེད། རྒྱལ་ཐང་ས་ཁུལ་ལ་མེ་སྐྱོན་བྱུང་བ་དེ་གི་ཚབས་ཆེ་ཆུང་ག་ཚོད་ཅིག་ཡིན་ན། ཁང་པ་ག་ཚོད་ཅིག་ཚིག་ཡོད་ན། མི་ག་ཚོད་ཅིག་ལ་གནོད་འཚེ་ཕོག་ཡོད་ན། ལགས་སོ། ད་ཨ་ནི་ཁ་སང་གཟའ་སྤེན་པ་གི་ཨ་ནི་ཞོགས་ཀས་སྔ་མོ་དེ་དེ་འདྲའི་གི་ཨ་ནི་མེ་སྐྱོན་ཤོར་བ་དེ་གི་ཨ་ནི་ད་བརྒྱ་ཆ་འདྲ་བོ་བྱས་ན་90ཐམ་པ་ཨ་ནི་གནའ་གྲོང་དེ་གི་ནི་རྒྱལ་ཐང་རྫོང་གི་གནའ་གྲོང་དེ་གི་ནང་ལོགས་ཀྱི་མི་ཚང་བརྒྱ་ཆ་90ཐམ་པ་ཨ་ནི་མེ་སྐྱོན་ཤོར་འདུག། ལྷག་པར་དུ་ཨ་ནི་མི་སྟོང་ཕྲག་གཉིས་ལྷག་ཙམ་ཅིག་ཨ་ནི་སྡོད་གནས་ཀྱི་ཨ་ནི་ཁང་པ་མེད་སོང་བ་དང་། ཨ་ནི་དེ་འདྲའི་གི་དཀའ་ངལ་འོག་ཏུ་ལྷུང་ཡོད་པ་དང་། ཨ་ནི་ཁྱད་པར་དུ་ཨ་ནི་སོ་སོ་གི་མི་རིགས་ཀྱི་ཨ་ནི་ཤུལ་བཞག་གི་རིག་གནས་ཟེར་ན་མི་འདུག། ཨ་ནི་མེས་པོ་ཡིས་བཞག་བཞག་མཁན་གྱི་ཨ་ནི་ཅ་ལག་མང་པོ་ཅིག་ཐང་ཀ་དང་གཙོ་བོ་བྱས་པའི་ཨ་ནི་དེ་འདྲའི་གི་ཅ་ལག་མང་པོ་ཅིག་མེ་བསྲེགས་ཤོར་བ་དང་། ཨ་ནི་མི་མང་པོ་ཅིག་ལ་ཨ་ནི་བློ་ཕམ་དང་ཨ་ནི་དེ་འདྲའི་གི་སྐྱོ་བ་ཚད་མེད་འདྲ་པོ་ཅིག་ཡོང་གི་འདུག་ཟེར་གྱི་ཡིན། རེད། སྐུ་ཞབས་བློ་བཟང་ཡོན་ཏན་ལགས། བརྒྱ་ཆ་གི་90ལྷག་ལ་མེ་སྐྱོན་བྱུང་བ་ཡིན་ན། དེ་ཁང་པ་དེ་ཚོ་ནང་དུ་བསྡད་མཁན་དེ་ཚོ་བོད་པ་རེད་པས། ཡིན་ན་ཅིག་བོད་པ་མ་ཡིན་པའི་ཡང་མི་རིགས་གཞན་དག་དང་རྒྱ་མི་ལ་སོགས་པ་ར་ཡོད་ན། ཡིན་ན་ཅིག་གནོད་འཚེ་ཕོག་མཁན་མང་ཆེ་བ་དེ་བོད་པ་རེད་པས་རྒྱ་མི་རེད་པས་ཟེར་ན། ད་ལྟ་ཁང་པ་དེ་ཚོ་ནང་ལོགས་བསྡད་མཁན་དེ་མང་ཆེ་བ་དེ་ས་གནས་ཀྱི་བོད་མི་དང་ད་ག་ནང་བཞིན་གྱི་ མཚོ་སྔོན་ཕྱོགས་དང་བོད་ཀྱི་ས་ཁུལ་གཞན་དག་ནས་ཡོང་བའི་ཨ་ནི་བོད་མི་དང་ཨ་ནི་ད་ག་ནང་བཞིན་མི་རིགས་ཨ་ནི་འདྲ་མིན་སྣ་ཚོགས་ཨ་ནི་ཡོད་འདུག་གཙོ་བོ་དེ་ཨ་ནི་བོད་པ་གཙོ་བོ་འགྲོ་གི་རེད་ཤག་རེད་རེད། ན་ད་རུང་ད་འདྲ་པར་གི་ནང་དུ་ད་འདི་ད་ལྟ་བསྟན་བཞིན་པ་གི་བརྙན་པར་འདི་ཚོ་ནང་དུ་བལྟས་པ་ཡིན་ན་ད་ཁང་པ་གཅིག་པོ་མ་ཡིན་པ་ཅིག་དགོན་པ་འདྲ་བོ་ར་ཅིག་འདུག་ན་མེ་སྐྱོན་བྱུང་ས་དེ་ལ་ཅིག་བོད་ཀྱི་དགོན་པ་དེ་འདྲ་ལ་མེ་སྐྱོན་བྱུང་ཡོད་ན། ད་དམིགས་བསལ་གྱི་ད་དགོན་པ་ཟེར་ན་ལ་ལྷ་ཁང་འདྲ་བོ་རེད། ད་ལྟ་རྫོང་གི་ཨ་ནི་རྫོང་སྒོ་ཇོ་ཟེར་མཁན་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་ལོ་རྒྱུས་ཀྱི་ཨ་ནི་ད་ཡོད་མཁན་གྱི་གནའ་སྔ་མོ་ཡིན་ན་ཡ་མུ་ཐ་ཡེ་ཟེར་ན་དེ་ནས་ཡོད་པའི་རྒྱལ་ཐང་གི་ད་སྲིད་ཤོས་ཀྱི་ཨ་ནི་དཔོན་པོ་བཞུགས་ས་གི་ཨ་ནི་གནས་འདྲ་བོ་ཅིག་དེའི་ནང་ལོགས་ལ་ཡང་ཇོ་གི་སྐུ་འདྲ་ཡོད་ས་ཅིག་དེ་འདྲ་ཅིག་ཡོད་རེད། དེ་ཡང་ད་ལྟ་ཨ་ནི་རྒྱལ་ཐང་ནང་གི་ད་རྫོང་གི་ནང་ལོགས་ཀྱི་ཨ་ནི་ལྷ་ཁང་འདི་ཚོ་གཙོ་བོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་ཡོང་ས་དང་དེ་འདྲའི་གི་གནད་འགག་འདྲ་བོ་ཅིག་ལ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་དམིགས་བསལ་གྱི་ཨ་ནི་མེ་སྐྱོན་ཤོར་མི་འདུག་དེ་ནས་མར་གཤམ་ལ་ད་ལྟ་ཨ་ནི་རྡོ་དཀར་རྫོང་རང་གི་ཨ་ནི་ད་ལྟ་དེ་ཡོད་རེད། སྤྱི་ཁང་ཟེར་མཁན་ཅིག་ཡོད་རེད། སྤྱི་ཁང་། སྤྱི་ཁང་དེ་ད་ལྟ་གཙོ་བོ་དགོན་པའི་ཤུལ་ནས་ཨ་ནི་ལྟ་སྐྱོང་འདྲ་བོ་བྱས་ནས་ཨ་ནི་དེ་འདྲའི་གི་དྲན་སྐུལ་བཏང་ཡ་ལ་སོགས་པ་དང་ཨ་ནི་ད་ག་ནང་བཞིན་ལོ་རེ་བཞིན་དུ་ཨ་ནི་ཞབས་རིམ་འགྲོ་ཡ་དང་དེ་འདྲའི་གི་ཨ་ནི་དགོན་པ་ནས་མར་དེ་གནང་གི་ཡོད་རེད། དེ་གཉིས་ལ་ཨ་ནི་དམིགས་བསལ་གྱི་མེ་སྐྱོན་ཤོར་ཡ་གི་གནས་ཚུལ་བྱུང་བ་ཅིག་དང་ད་ག་ནང་བཞིན་གྱི་དེའི་འོག་དེ་བར་གྱི་ལ་ནི་རྒྱ་མི་གི་ནི་དེ་ཅིག་ཡོད་ས་རེད། འགྲེམས་སྟོན་ཁང་འདྲ་བོ་ཅིག་ཡོད་ས་རེད། འོ་དེ་ཚོའི་རིགས་ལ་ད་དམིགས་བསལ་གྱི་ཨ་ནི་མེ་སྐྱོན་ཤོར་མི་འདུག་ཟེར་ནི་དེ་འདྲའི་གནས་ཚུལ་ཅིག་ལགས་སོ། ནི་སྐུ་ཞབས་བློ་བཟང་འདི་ལ་ད་ཐེངས་འདི་མེ་སྐྱོན་བྱུང་བའི་རྗེས་སུ་ཅིག་མེ་དེ་བསད་ཡ་ལ་ཆུ་ཚོད་8-9་ཞིག་འགོར་འདུག་བ། ད་ཆུ་ཚོད་8-9་ཞིག་གི་རིང་ལ་ཡང་ཅིག་མེ་སྐྱོབ་ཡ་གི་ད་ཐབས་ཤེས་དེ་འཐེན་མ་ཐུབ་པ་ཡིན་ན་ཡང་ན་ཅིག་ཐབས་ཤེས་འཐེན་ནས་ཡང་ཅིག་དམིགས་བསལ་གྱི་སྟབས་བདེ་བྱུང་བ་ཡིན་ན་དེ་ཚོ་སྐབས་དེ་ཡང་ས་གནས་ཀྱི་མང་ཚོགས་ཀྱི་ཐབས་ཤེས་ག་རེ་ག་རེ་ཞིག་འཐེན་ཡོད་ན། ཨོ་ད་དེའི་ཐོག་ལ་ཡ་ས་གནས་མང་ཚོགས་ཀྱི་ངོས་ནས་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་ཡོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་དང་པོ་མེ་ཤོར་བ་དང་ལམ་སང་ཨ་ནི་ད་མི་མང་དེ་ཚོས་ཀྱི་གནའ་སྔ་མ་དང་མི་འདྲ་བ་ཨ་ནི་ལམ་སང་མེ་གསོད་རུ་ཁག་ལ་ཁ་པར་བཏང་ཡ་དེ་ད་ཁོ་རང་ཚོ་སེམས་ནང་ཐེངས་དང་པོ་དྲན་ཡ་དེ་དེ་ཡིན་ཟེར་གྱི་འདུག་ཨ་ནི་མེ་གསོད་རུ་ཁག་ལ་ཨ་ནི་ཕར་ཞལ་པར་ཕུལ་དུས་ཚང་མ་ལ་ད་ཚོད་དམིགས་བསལ་གྱི་དུས་ཐོག་ལ་ཡོང་ཐུབ་མི་འདུག་ཟེར། ཡོང་མ་ཐུབ་པ་ཡིན་ཙང་ནས་ཡང་བསྐྱར་ཨ་ནི་ཁ་པར་བཏང་ནས་ཐེངས་གཉིས་པ་བཏང་དུས་ཨ་ནི་གཞི་ནས་ཨ་ནི་ད་ལྷོད་ལྷོད་འདྲ་པོ་བྱས་ནས་སླེབས་སོང་ཟེར་གྱི་འདུག་ཨ་ནི་ཚུར་སླེབས་ཚར་བའི་རྗེས་ལ་ད་ག་ནང་བཞིན་ཆུ་དེ་ཚོ་ཨ་ནི་གྲ་སྒྲིག་མེད་པ་དང་ཆུ་ཨ་ནི་ཆར་པ་ཆགས་བཞག་ཟེར་ཡ་དང་ཨ་ནི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ལ་ཁ་གཡར་ནས་མེ་གསོད་ཡ་གི་འདི་འདྲ་ལས་འགུལ་དངོས་སུ་བཙུགས་ཐུབ་མི་འདུག་ཟེར། ཨ་ནི་དེ་འདྲའི་བྱས་ནས་རིམ་པས་བྱས་ནས་ཆུ་ཚོད་ད་མང་ཆེ་བ་ཡི་ཆུ་ཚོད་13་ཟེར་ཟེར་གྱི་འདུག་དངོས་གནས་བྱས་ན་ཆུ་ཚོད་10་དང་13་དེ་འདྲའི་གཡས་གཡོན་གྱི་ལྷག་འདུག་དེ་འདྲའི་གི་ལྷག་དུས་ཚང་མ་ལ་ཨ་ནི་ད་མི་མང་དེ་ཚོ་གི་ཨ་ནི་མཉམ་རུབ་བྱས་ནས་ཚང་མ་གི་ཨ་ནི་ད་མེ་གསོད་ཀྱི་ཨ་ནི་ལས་ཀ་ལ་ད་ཧ་རུ་བྱས་ནས་དེ་འདྲའི་གི་བྱེད་ཡོང་དུས་ཚང་མ་ལ་དེ་ནས་ཉེ་འབྲེལ་གྱི་ཨ་ནི་ས་དམ་དང་ཨ་ནི་ཏཱ་ལི་ཟེར་ཡ་ཡི་ད་འདི་འཇང་གི་ས་ཆ་ཅིག་དང་དེ་ནས་ནི་ཡ་མེ་གསོད་རུ་ཁག་ཨ་ནི་ཆུ་ཅིག་ཡོང་བྱས་ཨ་ནི་ཆུ་དེ་ཚོ་དེ་ནས་ཡར་ཁྱེར་རེད་ཟེར་ཡ་དེ་དེ་འདྲའི་གི་གནས་ཚུལ་ཅིག་གོ་ཡ་འདུག་དེའི་ཐོག་ནས་ཨ་ནི་རིམ་པས་བྱས་ནས་མེ་མར་བསད་ཐུབ་ཡ་དང་ཨ་ནི་ལྷག་པར་དུ་དེ་ནས་ད་ལྟ་གནའ་གྲོང་དེ་གི་ནང་ལ་ཡོད་པའི་ལོ་རྒྱུས་ཡོད་ད་རང་བཞིན་ལྡན་པའི་དེ་འདྲའི་གི་ཁང་རྙིང་དེ་འདྲའི་མང་པོ་ཅིག་རིག་གནས་གསར་བརྗེ་དེ་ཚོའི་སྐབས་སུ་ལ་གཏོར་སྐྱོན་མ་བྱུང་བའི་དེ་འདྲའི་ཁང་པ་མང་པོ་ཅིག་མེ་གསོད་མེ་གི་ཨ་ནི་སྐྱོན་མ་བྱུང་ན་ཡང་ཁོ་རང་ཚོ་གི་མེ་གསོད་ཨ་ནི་རུ་ཁག་དེ་ཚོ་གི་རྐང་བཙུགས་ནས་ད་ལྟ་ས་བརྐོ་ས་གི་འཕྲུལ་ཆས་དེ་ཨ་ནི་བེད་སྤྱོད་བཏང་རྗེས་ཨ་ནི་གཏོར་བཤིག་བཏང་སོང་ཟེར་ནས་ཨ་ནི་དེ་འདྲའི་གི་ཁོང་ཁྲོ་ཨ་ནི་ཕ་ཡུལ་ད་ས་གནས་མི་མང་དེ་ཚོའི་ཁོང་ཁྲོ་ཆེན་པོ་དང་ཨ་ནི་ད་སེམས་ཀྱི་ནང་ལོགས་ལ་སྐྱོ་བ་འདྲ་པོ་ཤུགས་ཆེན་པོ་ཞེ་དྲག་ཅིག་ཨ་ནི་གནང་བསྡད་ཀྱི་འདུག་རེད་ལགས་སོ། སྐུ་ཞབས་བློ་བཟང་ཡོན་ཏན་ལགས་ཁྱེད་གསུངས་པ་ནང་བཞིན་གྱི་ད་གནའ་གྲོང་གི་ནང་གི་ད་མེ་སྐྱོན་བྱུང་ས་དེ་གནའ་གྲོང་གི་ནང་རེད། གནའ་གྲོང་གི་ནང་དུ་ན་ཡང་ད་ཁང་པ་གི་ལོ་རྒྱུས་རང་བཞིན་གྱི་ཁང་པ་ཅིག་ཡོད་དེ་ཅིག་རྒྱ་མི་གི་གཞུང་གི་ཅིག་ཡི་གེ་ལ་སོགས་པ་ནས་བཞག་ནས་ཅིག་ཡོད་གི་ད་པར་ཅིག་ཡོད་ཅིག་འདུག་ད་ཁང་པ་དེ་ལ་ཅིག་ལོ་ག་ཚོད་ཅིག་གི་ལོ་རྒྱུས་ཡོད་གི་རེད། ད་དངོས་གནས་བྱས་ན་ད་རྒྱ་མི་གི་གཞུང་གི་བཤད་ཡ་བྱས་ན་ད་ལྟ་གནའ་གྲོང་དེ་ལོ་1000་ལྷག་དང་དེ་འདྲའི་གི་ལོ་རྒྱུས་ཡོད་རེད་ཟེར་ནས་དེ་འདྲའི་མང་པོ་ཅིག་བཤད་བསྡད་ཀྱི་འདུག་ད་དེ་འདྲའི་ཐོག་ལ་གནས་ཚུལ་དེ་དངོས་གནས་ད་ལྟ་ང་ཚོས་གི་དམིགས་བསལ་ཧ་གོ་ཡ་ཟེར་མི་འདུག་ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ནས་བཤད་པ་ཡིན་ན་ཨ་ནི་ལོ་370་ཡས་མས་ཡི་དེ་འདྲའི་ལོ་རྒྱུས་ཡོད་པ་དེ་ད་ས་གནས་ཀྱི་ད་རྒན་རབས་པ་དེ་ཚོ་གིས་ཨ་ནི་དེ་འདྲའི་ཁ་རྒྱུན་ལ་ཨ་ནི་དེ་འདྲའི་གི་གྲགས་བསྡད་ཀྱི་ཡོད་པ་ཅིག་དང་ཁོ་རང་ཚོ་ཡིན་ན་ལ་ད་དེ་འདྲའི་སོ་སོ་གི་ནང་མ་ངོ་སྤྲོད་བྱེད་དུས་མི་ལ་འགྲེལ་བཤད་རྒྱག་དུས་ཚང་མ་ལ་ཡང་ཨ་ནི་ནམ་རྒྱུན་ཡུལ་སྐོར་བ་དེ་ཚོ་ལ་ངོ་སྤྲོད་བྱེད་དུས་ལོ་370་ཡི་གི་དེ་འདྲའི་གི་ལོ་རྒྱུས་ཡོད་རེད་ཟེར་ནས་དེ་འདྲའི་གི་འགྲེལ་བཤད་རྒྱག་གི་འདུག་དེ་འདྲའི་ཅིག་ཤོད་ཡིན། ལགས་སོ། དེ་ནས་སྐུ་ཞབས་ལགས། ད་ལྟ་རྒྱ་མིའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་ལྟར་ན། ད་ཐེངས་གི་མེ་སྐྱོན་འདི་བྱུང་ཡ་གི་རྒྱུ་རྐྱེན་གཙོ་བོ་ནི་གློག་རེད་ལབ་གི་འདུག་གློག་གི་སྐུད་པ་དེ་ཚོ་འཁྲུག་ཡ་དང་། ཡང་ད་རུང་མེ་དེ་བསད་མ་ཐུབ་པ་གི་རྒྱུ་རྐྱེན་གཙོ་བོ་དེ་ནི་ད་ཁང་པ་དེ་ཚོ་ཅིག་ཤིང་དང་ད་དེ་ལ་སོགས་པ་ས་གི་ལས་ཡ་གི་ཁང་པ་རྙིང་བ་ཡིན་ཙང་མེ་བསད་ཐུབ་གི་མི་འདུག་ཟེར་ནས་བཀོད་འདུག་ད་ད་ལྟ་ད་རུང་རྒྱལ་ཐང་ནས་དགུན་ཁ་རེད། གནམ་གཤིས་གྲང་མོ་རེད། ད་མེ་སྐྱོན་བྱུང་བའི་རྗེས་སུ་ཁང་པ་ད་བསྡད་ས་གི་ཁང་པ་མེད་མཁན་དེ་ཚོ་ད་ད་ལྟ་ག་བ་ཅིག་ན་བསྡད་ཡོད་ན། ཁོ་རང་ཚོ་ཅིག་སྐྱོབ་གསོ་འདྲ་བོ་ག་རེ་ག་རེ་ཞིག་རག་གི་འདུག་ད་དེ་འདྲ་རེད་ཤག་མེ་སྐྱོན་ཤོར་ཡ་དེ་ལ་ཡང་གཞུང་གིས་ད་ལྟ་ང་བརྒྱུད་ལམ་ཁག་ནས་ཐོན་ཡ་དེ་དང་། ཡང་ས་གནས་ནང་ལོགས་ལ་མི་དེ་ཚོ་གིས་བཤད་ཡ་དེ་ལྟོས་ཏེ་ཨ་ནི་མི་མཐུན་མཁན་འདྲ་པོ་ཅིག་འདུག་ས་གནས་ནང་ལོགས་ཀྱི་ད་ལྟ་མི་སེར་ཁ་ཅིག་དང་ཨ་ནི་དངོས་སུ་འབྲེལ་བ་བྱས་ནས་སྐད་ཆ་དྲི་དུས་ཚང་མ་ལ། ཁོང་རྣམ་པས་ཀྱིས་གསུངས་དོན་ལ། གཙོ་བོ་བྱས་ན་ཨ་ནི་ད་ལྟ་རྒྱ་ནག་སྐད་དུ་ཨ་ནི་ཞུ་ཡི་ཟེར་གྱི་འདུག་ཨ་ནི་དེ་འདྲའི་གི་མགྲོན་ཁང་གི་ནང་ལོགས་ལ་ཡང་རྒྱ་ནག་ཤང་ཧའེ་ནས་ཡིན་པའི་བཟའ་ཚང་གཉིས། ཨ་ནི་ཁོ་རང་གཉིས་ཨ་རག་དེ་འདྲའི་མང་པོ་མཆོད་བྱས། དེ་འདྲའི་བྱས་ནས་འཁྲུག་པ་ཤོར་ནས། ཨ་ནི་ད་ལྟ་མེ་ཐབ་དེ་ཨ་ལོ་བརྒྱབ་ནས། ཨ་ནི་མེ་ཡར་གཙང་མ་ཅིག་ཡར་བསྡུ་མ་ཐུབ་ཡིན་ས་རེད། དེའི་བར་རྩ་རུ་ཨ་ནི་ཁོ་རང་གཉིས་མར་ཕྱི་ལོགས་ལ་འགྲོ་ནས་ཚན་རྩལ་ཟ་སར་འགྲོ། དེ་འདྲའི་བྱས་ནས་ཨ་ནི་དེའི་བར་དུ་ཨ་ནི་མེ་ཤོར་བ་དང་། ཨ་ནི་ལམ་སང་མེ་གསོད་མ་ཐུབ་ཡ་དེ་འདྲའི་གི་སྐད་ཆ་ཅིག་བཤད་གི་འདུག་ཨ་ནི་དེ་ས་གནས་ས་ཐོག་ཐུག་ནས་སྐད་ཆ་བཤད་འདུག་ཨ་ནི་ད་ལྟ་མར་བསད་ཡའི་སྐོར་ལ་དེ་ནས་ཁོ་ཚོ་གི་མེ་གསོད་ཁག་པོ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཙོ་བོ་ཨ་ནི་ཤིང་དང་དེ་འདྲའི་གི་ཁང་པ་རྙིང་པ་ཡིན་པ་དེ་འདྲའི་གི་སྐད་ཆ་བཤད་དུས་ཚང་མ་ལ། ད་ས་གནས་ཡུལ་མི་དེ་ཚོ་གིས་དེའི་ཐོག་ལ་ངོས་ལེན་རྩ་བ་ནས་མི་འདུག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལྟ་རྡོ་མཁར་རྫོང་ནང་ལོགས་ལ་ཡ་ད་གནའ་གྲོང་དེའི་གི་ནང་ལོགས་ལ་ཡ་མེ་སྐྱོན་ཤོར་ཡ་དེ་ཐེངས་དང་པོ་མ་རེད་ཟེར་གི་འདུག་ཐེངས་ལོ་རབས་80་པ་དང་90་པ་དེ་འདྲའི་གི་ནང་ལོགས་ལ་ཡ་མེ་སྐྱོན་ཐེངས་མ་གཉིས་ཤོར་ཡོད་རེད་ཟེར། ཤོར་ཡོད་ན་ཡང་དེའི་སྐབས་སུ་ཨ་ནི་ད་ལྟ་ནང་བཞིན་ཆ་རྐྱེན་དེ་འདྲའི་ལེགས་པ་ཡོད་མ་རེད། ཨ་ནི་ཆུ་བསད་ས་མེ་གསོད་རུ་ཁག་དང་ཨ་ནི་གློག་བསད་ས་གི་དེ་འདྲའི་གི་གློག་གི་དང་འཕྲུལ་ཆས་རིགས་དེ་འདྲའི་གི་ཆ་རྐྱེན་ཡོད་མ་རེད། ཡིན་ན་ཡང་ས་གནས་ཡུལ་མི་དེ་ཚོ་གིས་ཨ་ནི་སོ་སོ་གི་ལག་པ་ནང་ལོགས་ལ་ཡང་སྣོད་ཆས་བེད་སྤྱོད་བཏང་བྱས། ཨ་ནི་ཆུ་བཤོས་ནས་ཨ་ནི་ཁང་པ་གཉིས་གསུམ་ཅིག་ཚིག་མི་དགོས་ཡ་བྱུང་ནས། དེ་འདྲའི་གི་ཨ་ནི་མེ་གསོད་ཀྱི་ཨ་ནི་གྲུབ་འབྲས་ཟེར་ན་མི་འདུག་དེ་འདྲའི་གི་ཐོན་ཡོད་རེད། ད་ལྟ་ནང་བཞིན་དེ་འདྲའི་གི་ཚབས་ཆེན་པོ་བྱུང་ཡོད་མ་རེད་ཟེར་གི་འདུག་བྱས་ཙང་ད་ལྟ་ང་ཚོ་གི་དེ་འདྲའི་ཚབས་ཆེན་པོ་བྱུང་དགོས་ཡ་དེ་ག་རེ་ཟེར་ན། ཡུལ་མི་མང་ཆེ་བ་ཅིག་གི་སེམས་ནང་ལོགས་ལ་ཡ་ག་རེ་བྱེད་དགོས་རེད། ད་ལྟ་མེ་གསོད་རུ་ཁག་ཟེར་མཁན་ཅིག་ཡོད་རེད་ཟེར་ན། དེ་ལ་ཡིད་ཆེས་འདྲ་པོ་བློས་འགེལ་འདྲ་པོ་ཅིག་བྱས་ནས་ལམ་སང་དེ་ལ་ཁ་པར་བཏང་བྱས། དེ་འདྲའི་བྱས་ནས་ལྷོད་གཡེང་འདྲ་པོ་ཤོར་ཡ་ཨ་ནི་དེ་འདྲའི་བརྩི་དགོས་ན། གལ་སྲིད་དེ་འདྲའི་ཅིག་མེད་པ་ཡིན་ན། གནའ་སྔ་མ་ནང་བཞིན་ཨ་ནི་དེ་འདྲའི་ཡིན་པ་ཡིན་ན། ཁོ་ཚོ་གི་ཁང་པ་གཉིས་གསུམ་ཅིག་མི་སྐྱོན་ཤོར་མི་དགོས་ཡ་ཐོག་ནས་ཨ་ནི་དེ་འདྲའི་བྱེད་ཐུབ་ཀྱི་རེད་ཟེར་ནས་ཨ་ནི་ཚིག་ཐག་ཆོད་པོའི་ཐོག་ནས་དེ་གསུངས་ཡོད། ལགས་སོ། སྐུ་ཞབས་བློ་བཟང་ཡོན་ཏན་ལགས། ད་ད་རུང་ད་ད་ལྟ་འདི་མེ་སྐྱོན་བྱུང་ནས་ད་བྱུང་མ་ཐག་རེད། ཅིག་བྱས་ན་ཡང་བསྐྱར་འཛུགས་སྐྲུན་གྱི་སྐོར་བཤད་ཡ་ད་ད་རུང་དེ་ཙམ་སྔ་དྲགས་ཡོད་ན་རེད། ཡང་བསམ་བློ་གཏང་དགོས་པ་ཅིག་ཆགས་ཀྱི་འདུག་ད་ཡང་བསྐྱར་འཛུགས་སྐྲུན་བྱ་ཡ་གི་ཐད་ནས་ཅིག་ས་གནས་ཀྱི་བོད་པ་ཚོས་ད་ཕྱོགས་ག་རེའི་སྒང་ལ་སེམས་ཁྲལ་བྱ་གི་འདུག་ད་གཙོ་བོ་དེ་ག་རེ་ཟེར་ན། ཕྱི་གི་ཨ་ནི་ཁང་པའི་བཟོ་བཀོད་འདྲ་པོ་དང་ཨ་ནི་དེ་འདྲའི་གི་ཚུལ་ལ་ཡ་དམིགས་བསལ་གྱི་ད་དཀའ་ངལ་ཟེར་ཡོད་ཀྱི་མ་རེད་ཟེར་ཁོ་ཚོ་གིས་དེ་འདྲའི་དྲན་གི་འདུག་ཡིན་ན་ཡང་གཙོ་བོ་དེ་ག་རེ་ན་ས་ཆ་བདག་དབང་དང་ཨ་ནི་ཆུ་དེའི་རྗེས་ལ་ཨ་ནི་གནའ་རྫས་ཀྱི་ད་ང་ཚོ་གི་ཕ་མེས་ཀྱི་ཤུལ་བཞག་གི་ཨ་ནི་རིན་པོ་ཆེ་དེ་ཚོ་བསྐྱར་གསོ་བྱེད་ཐུབ་ཡ་མེད་རེད་ཟེར། ད་དེ་ཚོ་དངོས་གནས་དྲང་གནས་རྒྱ་སྒོར་དུང་ཕྱུར་སྤྲད་ནང་ལ་ཨ་ནི་བསྐྱར་གསོ་བྱེད་ཐུབ་ཡ་ཡོད་མ་རེད་ཟེར། དེ་སྲིད་ཐུག་ལ་ད་ཁོ་ཚོ་གི་དངོས་གནས་དྲང་གནས་མི་ཚེ་ནང་ལོགས་ཟེར་ན་མི་འདུག་ད་སྙིང་ནད་ཟེར་ན་མི་འདུག་ད་དེ་འདྲའི་དཀའ་ངལ་ཆེ་ཤོས་འདྲ་པོ་དེ་དེ་ཡིན་ཟེར། ཨ་ནི་ད་ཡར་བསྐྱར་གསོ་བྱེད་པའི་དབང་དུ་བཏང་ན་ལ་ད་བསྐྱར་གསོ་བྱེད་འོང་དུས་ཚང་མ་ལ་ཨ་ནི་ས་ཆ་དང་སོ་སོ་གི་ད་ལྟ་སྔོན་མ་གི་ས་ཆ་རང་འཇགས་སོ་སོ་ལ་རག་དང་མ་རག་དེ་དེ་འདྲའི་ཐོག་ལ་སེམས་ཚོར་ཅིག་ཡོང་གི་འདུག་ཟེར་དེ་འདྲའི་ཅིག་གསུངས་བསྡད་ཀྱི་འདུག་ལ། ལགས་སོ། ནས་སྐུ་ཞབས་ལགས། ད་ད་རུང་ད་རྒྱལ་ཐང་ལབ་ན་ད་འདི་ཡུན་ནན་ཞིང་ཆེན་གི་ནང་གི་ད་ཡང་ད་ཁུལ་གཅིག་ཡོད་ཡ་བདེ་ཆེན་ད་རང་སྐྱོང་ཁུལ་ཟེར། བདེ་ཆེན་བོད་རིགས་རང་སྐྱོང་ཁུལ་རེད། བདེ་ཆེན་ཁུལ་གི་ནང་ན་ཡང་ད་བོད་པ་གི་རྫོང་ཁ་ཤས་ཅིག་འདུག་བ། ད་དེ་གི་ནང་གི་ས་ཆ་གི་སྐོར་ནས་བཤད་ན་ད་རྒྱལ་ཐང་གྲོང་རེད་འདུག་བ། ད་རྒྱལ་ཐང་གྲོང་གི་ཆགས་ཚད་དེ་བཤད་གི་ན་ད་ཐེངས་གི་མེ་སྐྱོན་བྱུང་ས་དེ་ད་རྒྱལ་ཐང་གྲོང་དེ་གི་ག་བ་ཞིག་ལ་ཁེལ་ཡོད་ན། ད་ལྟ་ཨ་ནི་སྤྱིར་བཏང་རྒྱལ་ཐང་ཟེར་དུས་ཚང་མ་ལ་ད་ལྟ་རེད། ད་རང་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ཁྱབ་ཁོངས་ཡིན་པ་ཅིག་ལ་ཨ་ནི་བོད་རིགས་གཙང་མ་ཡིན་མཁན་གྱི་རྫོང་གཅིག་ཡོད་རེད། ཨ་ནི་རྫོང་གཉིས་དེ་ནང་ལོགས་གཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་འབའ་ལུང་རྫོང་ཟེར་མཁན་དེ་ཨ་ནི་བོད་རིགས་ལ་ཡོད་རེད། དེ་ག་ནང་བཞིན་མི་རིགས་གཞན་པ་ཡང་མཉམ་བསྲེས་བྱས་ནས་ཨ་ནི་རྫོང་གཅིག་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་རྡོ་མཁར་རྫོང་དེ་ཨ་ནི་མེ་གསོད་ཤོར་ས་གི་ཨ་ནི་གནའ་གྲོང་དེ་ཡིན་ན། གནའ་སྔ་མ་ཡིན་ན་དང་པོ་རྒྱལ་ཐང་གི་ཨ་ནི་རྒྱལ་ཐང་ཟེར་ཡ་གི་ཨ་ནི་ཡུལ་ལུང་ཆགས་ས་གི་དང་པོ་གི་ཐུམ་ང་ཚོ་རྡོ་དཀར་པོ་ཡི་ཁ་བ་བརྩིས་ནས་ཨ་ནི་རྒྱལ་ཐང་གི་གནས་དེ་ཆགས་རེད་ཟེར་ཡ་གི་ལོ་རྒྱུས་ཀྱི་ཐོག་ལ་བཤད་བསྡད་ཡ་གི་ཨ་ནི་ད་ཡུལ་གྲོང་ལྟེ་བ་འདྲ་པོ་རྒྱལ་ཐང་གི་ཡུལ་གྲོང་ལྟེ་བ་འདྲ་པོ་དེ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་རྫོང་དང་ཐག་ཉེ་མོ་ད་རྫོང་རྫོང་པ་རང་རེད། ད་ང་ཚོ་བྱས་ན་ང་ཚོའི་ཡུལ་སྐད་ཐོག་ནས་བཤད་པ་ཡིན་ན་རྫོང་པ་རྫོང་པ་ཟེར་གྱི་ཡོད་རེད། ཨ་ནི་དེ་རིང་སང་ཉིན་ཁོ་རང་ཚོ་ཡི་གནའ་གྲོང་ཡིན་གྱི་ཨ་ནི་དེ་འདྲ་ཡིན་གྱི་ད་ཞུ་བ་རེད་མ་གཏོགས་ང་ཚོ་སྔོན་མ་ཡིན་ན་ད་ག་རང་རྫོང་པ་ཟེར་གྱི་རེད། རེད། ལགས་སོ། ད་རྒྱལ་ཐང་ཡིན་ན་འདྲ་གི། བདེ་ཆེན་ཡིན་ན་འདྲ་གི། ད་ལྟ་ཚང་མ་ཅིག་ད་གྲངས་ཉུང་མི་རིགས་རྒྱ་ནག་གི་ནང་བཤད་གོ་ནོ་གི་གྲངས་ཉུང་མི་རིགས་མང་པོ་ཞིག་དང་འདྲེས་ནས་བསྡད་ཡོད་ཡ། ཐག་ཉེ་བོ་ཡོད་ཡ་གི་གྲོང་པ་ཞིག་རེད། ད་སྐུ་ཞབས་ལ་རྒྱལ་ཁམས་འགྲིམ་མཁན་གི་མི་ཞིག་ཡིན་ཙང་ད་རྒྱལ་ཐང་དང་བོད་ཀྱི་ས་ཆ་གཞན་དག་ཅིག་བསྡུར་བ་ཡིན་ན་ད་རྒྱལ་ཐང་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། ག་རེ་འདྲ་གི་མི་འདུག་ད་ལྟ་ས་གནས་འདི་འདྲ་ཅིག་འདུག་ད་ལྟ་ང་ཁ་སང་ཁ་ཉིན་ད་རྒྱལ་ཐང་ཟེར་ཡ་གི་མིའི་ཞོག་སྟངས་དེ་ལོ་རྒྱུས་ཐོག་ལ་བཏང་དུས་ཚང་མ་ལ་ཨ་ནི་རྒྱལ་ཟེར་ཡ་ནི་ང་ཚོ་རྒྱལ་ཁ་ཐོབ་ཡ་གི་སྐད་ཆ་འདྲ་བོ་ཅིག་བཤད་ནས་ཨ་ནི་མི་རིགས་དེ་ཨ་ནི་རྒྱལ་ཐང་གནས་བསྡད་མཁན་གྱི་ས་གནས་བོད་རིགས་དེ་ཨ་ནི་མི་རིགས་གཞན་དག་གི་གནས་ཡུལ་གྱི་ས་ཆ་དེ་ཚོ་ལས་མཆོག་ཏུ་གྱུར་པ་དང་ཨ་ནི་རྒྱལ་བ་ཡིན་པའི་ཆ་ནས་ཁོ་ཨ་ནི་རྒྱལ་ཟེར་ནས་མིང་དེ་བྱུང་རེད། མིང་དེ་གྲུབ་པ་རེད་ཟེར་དེ་འདྲའི་གི་འགྲེལ་བཤད་ཅིག་བྱོན་འདུག་ལོ་རྒྱུས་གཅིག་གི་ནང་ལོགས་ལ་ཡ། ཨ་ནི་ཐང་ཟེར་དེ་ད་ད་ག་ནང་བཞིན་ཨ་ནི་ང་ཚོས་ས་ཞིང་ག་རེ་ཟེར་རྩྭ་དང་མེ་ཏོག་ཨ་ནི་དེ་འདྲའི་གི་ང་ཚོས་ཨ་ནི་བཞད་པའི་ཨ་ནི་ཡངས་ཤིང་རྒྱ་ཆེ་བའི་དེ་འདྲའི་གི་སྤང་ལྗོངས་ཅིག་ལ་ཨ་ནི་ཐང་ཟེར་ཡ་དེ་དེ་འདྲའི་གི་ཐོག་ལ་ཡ་རྒྱལ་ཐང་ཟེར་ཡ་དེ་འགྲེལ་བཤད་རྒྱག་ཡ་དེ་དེ་འདྲའི་གི་ཐོག་ལ་ཡོང་གི་འདུག་ཞུ། དེ་ཡིན་པའི་ཆ་ནས་ད་ཨ་ནི་རྒྱལ་ཐང་ཟེར་ཡ་དེ་ད་ལྟ་པད་མ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། རྒྱལ་ཐང་ཟེར་ཡ་དེ་མི་རིགས་གཞན་དག་དེ་ཚོ་དང་མི་འདྲ་བ་ག་རེ་ཡོད་ཟེར་ན། རྒྱལ་ཐང་རྒྱལ་ཟེར་ཡ་དེ་དེ་གི་ནང་ལོགས་ལ་ཕལ་ཆེར་ཏག་ཏག་ཨ་ནི་མི་འདྲ་བ་དེ་ཧ་གོ་འགྲོ་ས་རེད་ཟེར་གྱི་འདུག་ཨ་ནི་གཙོ་བོ་བྱས་ན་ཨ་ནི་ག་ས་ཡུལ་སྲོལ་གོམས་གཤིས་ཆ་ནས་འདྲ་གི་ཡོད་མ་རེད་ལ། ཨ་ནི་ང་རང་ཚོ་སྐད་ཡིག་ཆ་ནས་དེ་བས་ཀྱང་འདྲ་གི་མ་རེད། རེད། ཐོན་ཁུངས་ཆ་ནས་ཡང་དེ་ཡང་འདྲ་གི་མ་རེད། ཨ་ནི་ས་ཆ་གནས་སྤོ་ཆ་ནས་ཡང་འདྲ་གི་མ་རེད་ཞུ། ལགས་སོ། ད་དྲི་བ་མཐའ་མ་དེ་ཡིན། སྐུ་ཞབས་ལགས། ད་རྒྱལ་ཐང་གི་སྐོར་ནས་ཁྱེད་སྐད་ཡིག་གི་སྐོར་ནས་མ་འདྲ་ཡ་ཅིག་གསུངས་སོང་། ད་ད་རུང་ཅིག་ད་རྒྱ་གར་ལ་འདྲ་གྱི་ན་འབྲས་སྤུངས་བློ་གསལ་གླིང་ན་ཡང་ད་རྒྱལ་ཐང་ནས་སླེབས་མཁན་གྱི་སྐུ་ཞབས་མང་པོ་ཞིག་འདུག་ད་རྒྱལ་ཐང་གི་སྐད་རིགས་ཀྱི་དམིགས་བསལ་ཁྱད་ཆོས་བཤད་ཡ་ན། ད་སྐུ་ཞབས་ཀྱི་རྒྱལ་ཐང་གི་ཕ་ཡུལ་གྱི་སྐད་ཀྱི་ནང་ནས་ཅིག་ཕ་ཡུལ་གྱི་མང་ཚོགས་ཚོ་འཚམས་འདྲི་ཟིག་བྱེད་གི་འཚམས་འདྲི་ཟིག་བྱེད་གི་ཡིན་པས། ལགས་སོ། འགྲིག་གི་རེད། ལགས་སོ། ལགས་སོ། ཡིན་དང་ཡིན། ལགས་སོ། དེ་ད་རྒྱལ་ཐང་ནི་དེ་དེ་ནི་ཨ་ནི་དེ་ཡི་མི་བྱུང་འཕྲལ་ལ་ཨ་ནི་ད་ང་དེ་རྒྱུད་སྐུད་ནས་ཡོད་ནི་སློབ་པ་སློབ་གཉེར་བྱས་དེ་ཡིན་ན་དེ་གཅིག་ཨ་ནི་རྒྱུད་སྐུད་ནང་ཉིད་ཡིན་ནི་ཡིད་འདི་དེ་ནི་བྱུང་འཕྲལ་གྱི་ཚུལ་བྱས་ནས་ཨ་ནི་ཕྱི་ནང་བྱུང་འཕྲལ་ལ་ཨ་ནི་ཁ་དྲོ་ཆེ་རིང་ཟེར་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་དེ་འདྲས་ཅིག་ལགས་སོ། ལགས་སོ། ང་རང་ཚོས་གོང་དུ་བཅར་འདྲི་བྱས་ན་རྒྱ་གར་གྱི་ལྷོ་ཕྱོགས་སུ་ཡོད་པའི་འབྲས་སྤུངས་བློ་གསལ་གླིང་གི་ད་རྒྱལ་ཐང་བློ་བཟང་ཡོན་ཏན་ལགས་ཡིན། རྒྱལ་ཐང་བློ་བཟང་ཡོན་ཏན་ལགས་དེ་རིང་གི་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ད་རུང་ང་རང་ཚོ་ལས་རིམ་འདི་ནང་དུ་མུ་མཐུད་དུ་བཞུགས་ནས་ལས་རིམ་འདི་གི་མཇུག་ཏུ་ང་རང་ཚོ་ལྟད་མོ་ལྟ་མཁན་ཚང་མ་གི་དྲི་བ་ལའང་ད་དྲིས་ལན་འདེབས་ཀྱི་རེད། ད་ཉེ་ཆར་བོད་ཀྱི་ས་ཁུལ་མང་པོ་ཞིག་ཏུ་མེ་སྐྱོན་བྱུང་བའི་གནས་ཚུལ་མང་དུ་ཐོན་བཞིན་པ་དང་། ད་རིམ་པ་བཞིན་དུ་ཅིག་ངོ་སྤྲོད་མདོར་བསྡུས་བྱས་པ་ཡིན་ན། ད་རྒྱལ་ཐང་གི་མེ་སྐྱོན་གྱི་སྔོན་དུ་ལ་གསེར་རྟ་བླ་རུང་སྒར་དུ་ད་མེ་སྐྱོན་གྱི་གནོད་འཚེ་བྱུང་ནས་དེ་མང་པོ་ཞིག་ཁང་པ་མང་པོ་ཞིག་མེ་གིས་ཚིག་པ་དང་། དེ་བཞིན་དུ་ཡང་ཁམས་ལི་ཐང་དགོན་པ་ལའང་མེ་སྐྱོན་བྱུང་བ། ཡང་དཀར་མཛེས་ས་ཁུལ་གྱི་དགོན་པ་གཉིས་ཀྱི་ནང་དུའང་མེ་སྐྱོན་བྱུང་བ་སོགས་ད་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཁག་ཅིག་ཐོན་པ་རེད། ད་རེ་ཞིག་ནས་ཁམས་ནང་ཆེན་གྱི་མཁན་པོ་གར་ཚེ་འཛིན་བཟུང་བྱས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ནའང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་ཁག་གི་དུས་ཚོད་སོགས་ངོ་སྤྲོད་ཟིག་མདོར་བསྡུས་ཟིག་བྱ་གི་ཡིན། ད་ནི་ཁམས་ནང་ཆེན་ས་ཁུལ་གྱི་མཁན་པོ་གར་ཚེ་ལགས་འཛིན་བཟུང་བཀག་ཉར་བྱས་ནས་ཟླ་བ་གཅིག་ལྷག་ཕྱིན་པའི་སྐབས་འདིར། མཁན་པོ་ཁོང་དང་ནང་ཆེན་ས་ཁུལ་གྱི་གནས་སྟངས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་ ད་བརྗོད་བྱ་དེ་གི་ཐོག་བགྲོ་གླེང་ཞུ་བར་ཨ་མེ་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་དུ་ཡོད་པའི་འཇམ་དབྱངས་ཆོས་འཁོར་གླིང་གི་མཁན་པོ་ཀར་བསྟན་ལགས་གདན་འདྲེན་ཞུས་ཡོད། ད་མཁན་པོ་ཀར་བསྟན་ལགས་ནི་ཁམས་ནང་ཆེན་བྱ་བ་དགོན་པ་གི་མཁན་པོར་བཞུགས་མྱོང་ཞིང་། ད་མཁན་པོ་ཀར་ཚེ་ལགས་དང་ལོ་མང་པོའི་རིང་ལ་ཆ་རྒྱུས་ཡོད་མཁན་ཞིག་ཡིན་པ་རེད། ད་མཁན་པོ་ཀར་བསྟན་ལགས་དེ་རིང་གི་ལས་རིམ་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། དང་པོ་ད་མཁན་པོ་ཁྱོད་རང་ཉིད་ཀྱིས་མཁན་པོ་ཀར་ཚེ་ལགས་དང་ད་ག་དུས་ཤིག་ནས་ངོ་ཤེས་ཡོད་ན། ཁྱོད་རང་གཉིས་མཉམ་དུ་ལོ་ག་ཚོད་ཅིག་བསྡད་ཡོད་ན། ལགས་སོ་ལགས། ད་དེ་རིང་འདིའི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཨ་ནི་མཁན་པོ་ཀར་ཚེ་དང་ངེད་གཉིས་དགོན་པ་གཅིག་པ་རེད། དགོན་པ་གཅིག་པ་དང་ཡིན་པ་མ་ཟད། ཨ་ནི་རྩ་བའི་བླ་མ་གཅིག་པ་རེད། ང་ཚོ་གཅིག་དགོན་པ་དེ་ང་ཚོ་གཅིག་ཕ་ཡུལ་གྱི་དགོན་པ་ནས་ད་གྲྭ་པ་གི་ཅིག་ག་རེ་ཟེར་དགོས་རེད། ཅིག་མི་ཚང་ཡིན་པ་དགོན་པ་ཡིན་པ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཆུང་ཆུང་སྐབས་སུ་ནི་ད་ང་ལོ་12ཐོག་ནས་གྲྭ་པ་བྱས་རེད། དེ་ནས་ད་བར་དུ། ད་བར་དུ་ཟེར་ན་ད་ང་97ལོ་རྒྱ་གར་ལ་ཡོང་རེད། དེའི་བར་དུ་ཨ་ནི་མཁན་པོ་ཀར་ཚེ་དང་ཕར་ཚུར་དཔེ་འབྲེལ་བ་ཆེན་པོ་ཅིག་ཡོད་རེད། རེད། ད་མཁན་པོ་ཀར་བསྟན་ལགས་ད་ལྟ་ང་བསྟན་བཞིན་པ་འདི་ནི་མཁན་པོ་ཀར་ཚེ་གི་པར་ཁག་ཅིག་ཡིན། ད་མཁན་པོ་ཀར་ཚེ་གི་ད་བོད་ཀྱི་ནང་དུ་ཅིག་ལས་ཀ་ད་མཛད་པ་རྒྱ་ཆེན་པོ་ཡིན་པ་དང་ཕྱག་ལས་ཅིག་རིགས་མང་པོ་ཞིག་གནང་གི་ཡོད་བསམ་རྒྱུ་ཅིག་འདུག་ད་ད་རག་བར་དུ་ད་ཁོ་རང་གི་ཕྱག་ལས་མང་པོ་དེ་འདྲ་གནང་བ་ལ་བརྟེན་ནས་ད་དེ་རིང་གི་ང་རང་ཚོ་གསར་འགྱུར་བརྒྱུད་ལམ་ནང་དུ་ཐོན་པ་ནང་བཞིན་རེད། ཡང་ཁ་སང་ཁ་ཉིན་འདི་ཡང་ད་ནང་ཆེན་ས་ཁུལ་ནས་བོད་པ་མང་པོ་ཞིག་གིས་མཁན་པོ་ཁོང་གློད་གྲོལ་གཏོང་དགོས་ཀྱི་ཡིན་ཟེར་ནས་ནང་ཆེན་བཙོན་ཁང་གི་མདུན་ནས་ངག་བཅད་ངོ་རྒོལ་བྱས་འདུག་བ། ད་ངག་བཅད་ངོ་རྒོལ་བྱས་པ་དེ་གི་སྔོན་ལ་ཡང་ད་ད་ལྟ་བསྟན་བཞིན་པ་དེ་ནི་ངག་བཅད་ངོ་རྒོལ་གྱི་སྐབས་ཀྱི་ད་པར་རིས་ཁག་ཅིག་རེད། གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པ་ལྟར་ན་ད་ཅིག་མི་600ལྷག་ཙམ་ཡོད་པ་དང་། དེའི་ནང་ན་ད་དགེ་འདུན་པ་ད་50 60ལྷག་ཙམ་ཡོད་པའི་གནས་ཚུལ་ཅིག་བཀོད་འདུག་ད་འདི་གཅིག་པུ་མ་ཡིན་པ་འདི་གི་སྔོན་ལ་ཕྱི་ཟླ་12པ་གི་ཚེས་10ཐམ་པ་གི་ཉིན་མོ་དེ་ལ་ཡང་ད་ག་རེ་ནང་ཆེན་བྱ་བ་དགོན་པ་གི་ནང་གི་དགེ་འདུན་པ་མང་པོ་ཞིག་གིས་ད་གོམ་བགྲོད་བྱས་ནས་ད་མཁན་པོ་ཁོ་རང་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བརྒྱབ་པའི་གནས་ཚུལ་ཅིག་འདུག་ད་ལྟ་ཕ་ཡུལ་གྱི་ཕྱོགས་ན་མཁན་པོ་ཁོ་རང་གློད་གྲོལ་གཏོང་དགོས་ཡ་གི་ལས་འགུལ་ག་རེ་ག་རེ་ཅིག་ཡོང་གི་ཡོད་ན། ད་ང་རང་སྒེར་གྱི་ཐོག་ནས་ཕར་ཚུར་ཅིག་ག་རེ་ཟེར་དགོས་རེད། ཅིག་འབྲེལ་བ་བྱས་ནས་དེ་འདྲ་བྱས་བསྡད་དུས། ད་བདུན་ཕྲག་གཅིག་གི་སྔོན་ནས་རེད། འདི་བདུན་ཕྲག་དེ་ལ་ནང་ཆེན་ལ་ཁ་པར་འགྲོ་དཔེ་མ་སྲིད་དཀའ་ལས་ཁག་པོ་འདུག་ཁ་པར་བཏང་དུས་སྐབས་སུ་ཁ་པར་བཅག་གི་མི་འདུག་གལ་སྲིད་ཁ་པར་བཅག་པ་ཡིན་ན་ཡང་ཨ་ནི་ཅིག་མ་གི་ལ་དཀའ་ངལ་ག་རེ་ཡོད་པ་དང་དངོས་ཡོད་གནས་ཚུལ་དེ་ཁོང་ཚོས་ཞེད་སྣང་བྱས་ནས་རྩ་བ་ཉིད་ནས་ཡར་བཤད་རོགས་བྱེད་ཀྱི་མི་འདུག་ད་ང་ལ་འབྲེལ་བ་བྱེད་ས་མི་གསུམ་ཡོད། གཅིག་ད་ལྟ་ས་གནས་གཞན་པ་ལ་ཡོད་རེད། ནང་ཆེན་མ་ཡིན་པ། ཁ་སང་ཡང་ཁོ་ལ་ཁ་པར་བཏང་དུས་ཁོ་གིས་ཁ་པར་བཅག་རོགས་བྱས་མ་སོང་། ད་གང་ལྟར་ཀྱང་ད་ལྟ་པད་མ་རྡོ་རྗེ་གསུངས་པ་ནང་བཞིན་རེད། ཁ་སང་2013སྤྱི་ཟླ་12ཀྱི་ཏ་རིག་10ཉིན་མོ་དེ་ལ་ང་ཚོའི་དགོན་པ་གི་དགེ་འདུན་པ་མང་པོ་ཅིག་དང་ཨ་ནི་མི་མང་མང་པོ་ཅིག་གིས་ད་དེའི་བརྙན་པར་དེ་ཁ་སང་ཞིག་ཉེ་ཆར་མཐོང་སོང་བ་ཚང་མས་གཟིགས་ཡོད་རྒྱུ་རེད། དེ་ནང་བཞིན་བྱས་ནས་ད་གོམ་བགྲོད་འདྲ་ཟེར་དགོས་ར། ད་ཅིག་ཞི་བའི་སྐད་འབོད་འདྲ་བྱས་ནས་ད་ཁོང་ཚོས་ག་རེ་ལབ་གི་འདུག་ཟེར་ན། དགེ་རྒན་དང་གྲྭ་པའི་སློབ་མ་རྣམས་ཀྱི་སྡུག་བསྔལ་ལ་གཟིགས་རོགས་ཟེར། ད་མང་པོ་ཅིག་གིས་དེ་ཟེར་གི་འདུག་དེའི་སྐབས་སུ་ད་ངོ་རྒོལ་འདྲ་དེ་འདྲ་ཡ། ཨ་ནི་དེའི་རྗེས་ནས་ངོ་རྒོལ་སོང་བ་ངས་ཧ་གོ་མ་སོང་། སྤྱིར་བཏང་འོད་ཟེར་ལགས་ཀྱི་དྲ་རྒྱ་གི་ཐོག་ལ་ཅིག་ད་མཁན་པོ་ཀར་ཚེ་གི་སྐོར་དང་ནང་ཆེན་གྱི་སྐོར་དེ་མང་པོ་ཅིག་རབ་དང་རིམ་པ་ཐོན་བསྡད་ཀྱི་འདུག་ད་ཕལ་ཆེར་གཅིག་ཟེར་ན་དེ་འདྲ་སོང་གི་རེད་བ། རེད། ད་མཁན་པོ་ཀར་བསྟན་ལགས། ད་ཁྱེད་ཞིབ་འཇུག་བྱས་པ་ལྟར་ན་ད་མཁན་པོ་ཀར་ཚེ་ཁོང་ཕྱི་ཟླ་12པ་གི་ཚེས་6གི་ཉི་མ་དེ་ལ་ཁྲིན་ཏུའུ་ནས་འཛིན་བཟུང་བྱས་ནས་ད་ལྟ་ད་ནག་ཆུ་ས་ཁུལ་ན་ད་བཀག་ཉར་བྱས་ཡོད་ཙང་ད་ལྟ་ཁོ་རང་གི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་འདུག་རེད། ད་ངས་ཁ་སང་ཞིག་ང་རང་སྒེར་གྱི་གནས་ཚུལ་རྒྱུས་ལོན་བྱས་པ་ཡིན་ན་ནག་ཆུ་མ་རེད། ཆབ་མདོ་ས་ཁུལ་ལ་བཀག་ཉར་བྱས་ཡོད་རེད། རེད། ཨ་ནི་མཁན་པོ་ཟིན་རྒྱུ་དེ་2013གྱི་སྤྱི་ཟླ་12ཀྱི་ཏ་རིག་6ཉིན་མོ་ཨ་ནི་ཟིན་འདུག་ཨ་ནི་ད་ཕལ་ཆེར་ད་ད་ལྟ་ང་ཚོས་ཚོད་དཔག་བྱས་པ་ཡིན་ན་མཁན་པོ་ཨ་ནི་ཆབ་མདོ་གི་བཀག་སྐྱིལ་ཁང་ལ་ཡོད་སོང་ན། ཁ་སང་ཞིག་ཉེ་ཆར་མཁན་པོ་གིས་ཨ་ནི་ས་རིས་ཅིག་གནང་འདུག་དེ་ས་རིས་དེ་ལ་བལྟས་པ་ཡིན་ན་ད་རུང་ཡང་ཨ་ནི་ཆབ་མདོ་རང་གི་བཀག་སྐྱིལ་ཁང་ལ་ཡོད་པ་ཅིག་ང་ཚོས་ཚོད་དཔག་བྱེད་ཀྱི་ཡོད། ཡིན་ན་ཡང་ད་རུང་ག་འདྲ་ཅིག་བྱས་བསྡད་ཡོད། ག་འདྲ་ཡོང་གི་ཡོད་རྩ་བ་ཉིད་ཧ་གོ་མི་འདུག་ཁ་སང་ཞིག་ཉེ་ཆར་ཨ་ནི་མཁན་པོ་ཁོ་རང་གི་ནང་མི་དང་ཨ་ནི་སྒེར་མི་ཁ་ཤས་ཅིག་གིས་ཨ་ནི་ཁྲིམས་རྩོད་པ་གླས་ནས་ཨ་ནི་མཁན་པོ་ལ་ཐུག་ག་ལ་སོང་འདུག་ཨ་ནི་དེའི་སྐབས་སུ་ཁོང་ཚོས་ག་རེ་ལབ་འདུག་ཟེར་ན། ཨ་ནི་ཁྱེད་རང་ཚོས་ཁྲིམས་རྩོད་པ་གླ་ཡ་དེ་དཔེ་མ་སྲིད་ནག་ཉེས་ཆེན་པོ་རེད་ཟེར། ཨ་ནི་ཁྱེད་རང་ཚོ་རྩ་བ་ཉིད་ནས་ཐུག་ཆོག་གི་མ་རེད་ཟེར་ནས་ཨ་ནི་རྩ་བ་ཉིད་ནས་ཐུག་གི་མི་འདུག་དེ་འདྲ་ཡིན་དུས་རྩ་ནས་ད་ལྟ་ཕལ་ཆེར་མི་མང་པོ་ཅིག་ཐུག་འཕྲད་བྱེད་ཐུབ་ཀྱི་ཡོད་ས་མ་རེད། དེ་འདྲ་ཡིན་དུས་རྩ་ནས་གནས་སྟངས་ད་ལྟའི་གནས་སྟངས་མཁན་པོ་ག་འདྲ་ཆགས་བསྡད་ཡོད་པ་དེ་ང་ཚོས་གསལ་པོ་ཅིག་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་ལགས་སོ། ཡིན་ན་ཡང་ད་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་མཁན་པོ་ཀར་ཚེ་གིས་ད་ཕྱག་ཡིག་ཅིག་གནང་འདུག་བ། ཕྱག་ཡིག་དེ་གི་ནང་དོན་གཙོ་བོ་གཙོ་བོ་དེ་ཅིག་ག་རེ་ཅིག་མཐོང་སོང་། དེ་ཕྱག་ཡིག་གི་ནང་དུ་ནས་མར་གཙོ་བོ་དེ་མཁན་པོ་གིས་དེ་འདྲ་ཟེར་གསུངས་འདུག་བ། ངས་མར་བཀླགས་ཆོག་པ་ཅིག་མདོར་བསྡུས་ཅིག་ལགས་སོ། དམ་ཚིག་འོ་ཆུ་གཅིག་ཏུ་འདྲེས་པའི་མཆེད་གྲོགས་དམ་པ། རྩ་མི་རྣམས་ཀྱི་གུས་ཞུ། ངོས་རང་ད་ལྟ་སྤྱི་དབང་གི་འཆམ་མཐུན་བཙོན་ཁང་ནང་དུ་གནས་ཀྱང་རྡུང་རྡེག་ནད་རྐྱེན་སོགས་གང་ཡང་མེད་པས་དགོན་སྡེ་གྲྭ་ཚང་དང་མི་སྡེ་ཡོངས་ལ་སེམས་ཁུར་ཆེན་པོ་མི་བཟོད་རྒྱུ་རེ་བ་ཡོད། ཁྱད་པར་དུ་ངོས་རང་ལ་བསམ་པ་དཀར་ཞིང་བཏུད་པ་དང་བཅས་པའི་གྲྭ་སློབ་མི་སྡེ་ཡོངས་ཀྱིས་དགོན་པའི་བཤད་སྒྲུབ་ཀྱི་བྱ་བ་དང་མི་སྡེ་རྒྱུན་ལྡན་གྱི་འཚོ་བ་རྒྱུན་འཁྱོངས་གནང་རྒྱུ་ནི་ཕུགས་རྒྱང་རིང་པོའི་མདུན་ལམ་ཡིན་པས་ངོས་རང་གི་ཆེད་དུ་མི་གཅིག་ཀྱང་དཀའ་ངལ་མི་འཕྲད་རྒྱུ་གནང་རོགས་ཞེས་རེ་བ་ནན་པོ་ཞུ་གི་ཡིན། ད་བརྗོད་བྱ་མདོར་བསྡུས་དེ་དེ་རེད་ཡ། སྤྱིར་བཏང་དེའི་གཞུག་དེ་ནས་ཁ་ཤས་དེ་འདུག་ཁོང་གིས་ད་ག་རེ་གསུངས་འདུག་ཟེར་ན། སྤྱིར་བཏང་གི་སྒོ་ནས་ཁོང་གི་ཆེད་དུ་ཨ་ནི་མི་གཅིག་ལ་དཀའ་ངལ་མ་འཕྲད་པ་དང་ལྷག་པར་དུ་དགོན་པ་དང་གྲྭ་ཚང་གི་ཨ་ནི་བཤད་སྒྲུབ་ལས་གསུམ་གྱི་ཆེད་ཕྱག་ལས་དེ་སྔ་གནང་བཞག་པ་དེ་ཨ་ནི་མཇུག་སྐྱོང་རོགས་གྱིས་ཟེར་ནས་ད་ལྷག་པར་དུ་ཨ་ནི་ཁོ་རང་གི་ནང་མི་དང་ཨ་ནི་སྤུན་ཀྱག་དེ་ཚོའི་སྐོར་ལ་ཨ་ནི་སེམས་ཁྲལ་མ་བྱེད་གསུངས་ནས་ད་དེ་འདྲ་ཅིག་ཕྱག་བྲིས་ཅིག་གནང་འདུག་དེ་ཕྱག་བྲིས་དེ་ག་དུས་གནང་འདུག་ཟེར་ན། 2013་གི་སྤྱི་ཟླ་12་ཀྱི་ཏ་རིག་27་ཉིན་མོ་དེ་ལ་འཆམ་མཐུན་བཀག་སྐྱིལ་ཁང་ནས་བྲིས་ཡིན་གསུངས་དེ་འདྲ་ཅིག་གསུངས་ཡ། རེད། ད་27་གི་ཡས་མས་དེ་ལ་ད་ལྟ་ཆབ་མདོ་གི་བཀག་སྐྱིལ་ཁང་ནས་ཁོང་རང་ཚོ་ད་ཅིག་འདྲི་རྩོད་བྱ་མཁན་ཡང་པེ་ཅིན་ནས་ཡོང་མཁན་དང་དེ་བཞིན་དུ་ཡུལ་ཤུལ་ནས་ཕར་འགྲོ་མཁན་དང་ཆབ་མདོ་གི་ས་ཁུལ་གི་མི་མང་པོ་ཞིག་གི་མཉམ་དུ་འདྲི་གཅོད་བྱས་ནས་དེ་ནས་ས་གནས་གི་ཉེན་རྟོག་པ་ཞིག་གི་ལག་ཏུ་བསྐུར་བ་ཡིན་ནས་གོ་ཡ་ཞིག་འདུག་བ། ནས་མཁན་པོ་སྐལ་བརྟན་ལགས། ད་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་ཁྱོད་ནི་བྱ་པ་དགོན་པ་གི་མཁན་པོ་རེད། 1997་གི་ལོ་ལ་ད་ཕྱི་ལོགས་ལ་ཕེབས་བཞག་ཅིག་རེད། ད་ཁྱེད་ཕྱིར་ར་བསམ་བློ་ཅིག་བཏང་བ་ཡིན་ན་ད་སྐབས་དེ་དུས་མཁན་པོ་སྐལ་ཚེ་གི་ཅིག་སློབ་གཉེར་བྱ་སྟངས་དང་ཁོ་རང་གི་བསམ་བློ་འཁྱེར་སྟངས་དེ་ག་འདྲ་ཞིག་རེད་བསམ། ཇི་ལྟར་ང་དགོན་པ་ལ་ཡོད་ནས་དེ་འདྲ་བྱས་དེ་ལས་སྐབས་སུ་ད་ཅིག་སྐྱབས་རྗེ་སངས་རྒྱས་བསྟན་འཛིན་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་རེད། དེ་དུས་ད་བཤད་གྲྭ་གཞི་ནས་ཡར་མགོ་འདྲ་སྟེང་ནས་ད་གྲྭ་པ་30 40་ཅིག་དེ་འདྲ་ཅིག་ཚོས་ད་ག་ཟེར་ག་རོགས་ན་དེ་འདྲ་ཅིག་ལ་བཤད་གྲྭ་ཟེར་མིང་བཏགས་ནས་གཞི་ནས་མིང་ཙམ་བཏགས་ཡོད་རེད། སྐབས་དེ་དུས་མཁན་པོ་སྐལ་ཚེ་ཨ་ནི་བཤད་གྲྭ་ནང་གི་གྲྭ་པ་ཅིག་རེད། དེ་ཡིན་དུས་ཙང་ནས་གྲྭ་པ་དཔེ་མ་སྲིད་རིག་པ་ཡག་པོ་ཅིག་རྣམ་དཔྱོད་ཡག་པོ་ཅིག་ཨ་ནི་སྤྱིར་བཏང་གི་སྒོ་ནས་གྲྭ་པ་ཡག་པོ་ཅིག་ད་ཚང་མའི་ཚད་གཞི་ཡག་པོ་ཅིག་ལ་ངོས་འཛིན་དེ་ལས་དེའི་སྐབས་སུ་ནི་ཨ་ནི་ལོ་གསུམ་ཕྱོགས་གསུམ་གྱི་སྒྲུབ་ཁང་ཚང་མ་དོན་ཚར་རྒྱུ་དེ་འདྲའི་གྲྭ་པ་ཡག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རེད། ད་དེར་མ་ཟད་ད་ལྟ་ཅིག་བལྟས་པ་ཡིན་ན་ད་མཁན་པོ་སྐལ་བརྟན་ཁྱོད་རང་ཉིད་ལ་འདྲ་ཡིན་ན་ཡང་ད་ནི་དེའི་སྐབས་ནས་ས་གནས་ནས་དཀའ་ལས་འཕྲད་ནས་ཕྱི་ལོགས་ལ་ཡོང་མཁན་ཞིག་རེད། ད་སྐབས་དེ་དུས་ནས་བྱ་པ་དགོན་པ་དེ་ལ་ད་ག་རེ་ས་གནས་ཀྱི་གཞུང་གི་ཅིག་དམ་དྲག་བྱ་གི་ཡོད་གནས་སྟངས་ཅིག་ཡོད་ས་རེད་བ། རེད། ད་ང་ཚོའི་དགོན་པ་དེ་སྐྱབས་རྗེ་སངས་རྒྱས་བསྟན་འཛིན་རིན་པོ་ཆེ་གི་ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་བསྟན་པའི་བདག་པོ་དགོན་པ་གི་བསྟན་པའི་བདག་པོ་རིན་པོ་ཆེ་ཁོ་རང་རེད། ཨ་ནི་ང་ཚོའི་དགོན་པའི་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཆོག་པ་ཅིག་ལ་ག་རེ་ཟེར་ན་ང་ཚོའི་དགོན་པ་དེ་ཨ་ནི་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གི་ཕྱག་བཏབ་རྒྱག་རྒྱུ་དེ་འདྲ་གི་དགོན་པ་རེད། ཨ་ནི་ཁ་སང་གི་གནས་ཚུལ་མང་པོ་ཅིག་གི་གསར་ཤོག་མང་པོ་ཅིག་ལ་ཁ་ཤས་ཀྱིས་བྱ་པ་དགོན་ཟེར། ཁ་ཤས་ཀྱིས་དགོན་ཞབས་དགོན་ཟེར། ཁ་ཤས་ཀྱིས་ཡང་མིང་འདྲ་མི་འདྲ་ད་ལྟ་ཅིག་གསར་ཤོག་དང་ཨ་ནི་བརྒྱུད་རིམ་དེ་འདྲ་ཅིག་ལ་ཐོན་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་བྱ་པ་དགོན་པ་ཟེར་ཡ་དེ་དང་དགོན་ཞབས་དགོན་པ་ཟེར་ཡ་དེ་གཉིས་མིང་གཅིག་རེད། བྱ་པ་དགོན་པ་ཟེར་ཡ་དེ་ག་རེ་ཟེར་ན་རྒྱབ་རི་ལ་ཨ་ནི་ང་ཚོ་རྒྱབ་རི་ལ་བྲག་དཀར་པོ་ཅིག་ཡོད་རེད། དེའི་བྲག་དཀར་པོ་དེ་ལ་ཨ་ནི་བྱ་བག་ཆུང་རྩིག་རྒྱག་ལེ་འདྲ་ཅིག་བྱ་རྩིག་རྒྱག་ལེ་དབྱིབས་དེ་འདྲ་ཅིག་ཡོད་དུས་ཙང་ནས་ཨ་ནི་བྱ་པ་དགོན་པ་ཟེར། རེད། ཨ་ནི་དགོན་ཞབས་དགོན་པ་ཟེར་ཡ་དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས་ཕྱག་བཏབ་ཡ་ཡོད་དུས་ཙང་ནས་སྐབས་དེ་དུས་ཨ་ནི་བྲག་དམར་གྱི་དཀྱིལ་ལ་ཨ་ནི་ཤིང་འུར་རྡོ་དེ་བྲག་དམར་ནང་ནས་ཆུ་བླངས་ནས་ཨ་ནི་རྫུ་འཕྲུལ་གྱིས་ཨ་ནི་བྲག་གི་དཀྱིལ་ལ་དགོན་པ་བཏབ་ནས་དེ་འདྲ་བྱེད་ཚུལ་བཞག་རྒྱུ་རེད། ཨ་ནི་གཞུག་མ་ཨ་ནི་མི་བསོད་ནམས་མིན་དེ་འདྲ་རེད། ཡིན་དུས་སྐབས་སུ་ཨ་ནི་དེ་བྲག་གི་དཀྱིལ་ལ་ཆགས་མ་ཐུབ་ནས་ཨ་ནི་དགོན་པ་གི་ཞབས་ལ་བྲག་གི་ཞབས་ལ་མར་སྤོས་ནས་དགོན་པ་བརྒྱབ་དུས་ཙང་ནས་ཨ་ནི་དགོན་ཞབས་དགོན་པ་ཟེར་ཡ་དེ་དེ་འདྲ་ཅིག་རེད། ཨ་ནི་ད་དེ་དཀའ་ངལ་རབ་དང་རིམ་པ་དགོན་པ་ལ་འཕྲད་བསྡད་ཡ་དེ་ང་རང་གི་ཨེ་འདྲ་ཞིག་བལྟས་བསྡད་པ་ཡིན་ན་སྤྱིར་བཏང་གི་ཐོག་ནས་ད་50 58 59་ལོ་ནས་བོད་ལ་དུས་ཟིང་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་རེད། དམིགས་བསལ་གྱི་ང་གི་རྩ་བའི་བླ་མ་སྐྱབས་རྗེ་སངས་རྒྱས་བསྟན་འཛིན་རིན་པོ་ཆེ་བཙོན་ཁང་ནང་ལ་ལོ་22་ཐམ་པ་ལ་བཞུགས་དགོས་བྱུང་རེད། འདིའི་བཙོན་ཁང་ནང་ནས་ཚུར་གློད་གྲོལ་བཏང་རིན་པོ་ཆེ་དེ་འདྲ་བྱས་ནས་སྐབས་སུ་ཨ་ནི་ལམ་སང་ནང་ཆེན་སོགས་ལ་ཆོས་ཀྱི་སྒོ་ཕྱེ་ནས་ཨ་ནི་མི་མང་ལ་ཆོས་བཤད་ཡ་དང་ཨ་ནི་དགོན་པ་འཛུགས་སྐྲུན་བྱེད་ཡ་དེ་འདྲ་ལས་འགུལ་མང་པོ་ཅིག་རིན་པོ་ཆེ་གིས་གནང་ཡོད་རེད། ཨ་ནི་གཞུག་མ་ཅིག་བཙོན་ཁང་ནང་ལ་ལོ་22 23་དེ་འདྲ་ཅིག་ལ་ད་དཀའ་ངལ་སྡུག་སྦྱོང་གནང་སོང་ཚར་དུས་ཨ་ནི་རིན་པོ་ཆེ་སྤྱིར་བཏང་གི་སྒོ་ནས་ད་ཆོས་ཀྱི་ཐོག་ནས་དཔེ་མ་སྲིད་བླ་མ་བསམ་གྱིས་མི་ཁྱབ་པ་ཅིག་དེ་འདྲ་ཅིག་རེད། དེ་ཡིན་ནའི་ཅིག་འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཕོ་རུ་ཅན་ཅིག་དངོས་གནས་ད་ག་རེ་ཟེར་དགོས་རེད། ཅིག་རྒྱ་ལ་སེམས་ཀྱི་གཏིང་ནས་ཅིག་ཞེན་པ་ལོག་བསྡད་ལས་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རིན་པོ་ཆེ་ད་ང་ཤི་རྒྱུར་ཕོ་ཚ་ངས་མྱངས་སོང་ཟེར། ད་ང་ཤི་རྒྱུར་ཕོ་ཚ་ལྷག་ཡོད། ངས་ང་རང་གི་ཅིག་བསྟན་པ་འཛུགས་སྐྲུན་དེ་འདྲ་བྱེད་ཀྱི་ཡིན་གསུངས་ནས་ཨ་ནི་ནང་ཆེན་སོགས་ལ་དེ་འདྲ་ཅིག་གནང་ཡོད་རེད། དེ་ནས་བཟུང་སྟེ་ ཨ་ནི་ཅིག་ད་རིན་པོ་ཆེ་སྤྱིར་བཏང་གི་སྒོ་ནས་ཆོས་ཀྱི་ཐོག་ནས་ཕན་ཐོགས་ཆེན་པོ་སོང་སྟེ་སྲིད་ཀྱི་ཐོག་དང་ཨ་ནི་ཁོར་ཡུག་གི་ཐོག་དང་གང་ནས་ཀྱི་ཐོག་ནས་ན་ནང་ཆེན་སོགས་ལ་དཔེ་མ་སྲིད་པ་རིན་པོ་ཆེ་ས་གཞི་ཆེན་པོ་ཅིག་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རིན་པོ་ཆེ་ཞལ་བཞུགས་དུས་ལས་སྐབས་སུ་ནང་ཆེན་གྱི་མི་སྡེ་ཡོངས་སུ་རྫོགས་པ་ཚང་མ་གི་རིན་པོ་ཆེ་ལ་དད་གུས་ཆེན་པོ་རེད། ཨ་ནི་ཅིག་རྒྱ་མི་དཔོན་རིགས་དེ་ཚོའི་སྐོར་གྱི་ཨ་ནི་རིན་པོ་ཆེ་ལ་ཅིག་ངོ་སྲུང་གི་དགོས་ཡ་དང་ཨ་ནི་ཅིག་ད་མི་མང་མང་པོ་ཅིག་གི་རྒྱབ་རྩ་ཡོད་དུས་ཙང་ནས་ཅིག་གདོང་དང་གདོང་དེ་ནས་ཁ་གཏད་བཅག་མ་ཐུབ་པ་ཡིན་དུས་ཙང་ནས། ཨ་ནི་རིན་པོ་ཆེ་གྲོངས་ཚར་ལས་སྐབས་སུ་ཕལ་ཆེར་ཅིག་དེ་འདྲའི་ཅིག་གི་རྒྱུ་རྐྱེན་ལ་བརྟེན་ནས་ང་ཚོའི་དགོན་པ་དེ་ལ་ད་ཅིག་བརྒྱུད་རིམ་འདྲ་ཅིག་ལ་ཡར་བལྟས་ཡོང་ན། ཨ་ནི་ང་97ལོ་ཅིག་མི་འདུག་བཞིན་དུ་ད་ག་རེ་ཟེར་དགོས་རེད། རྒྱ་གར་ལ་ཡོང་གི་ཐུག་ཡོད་རེད། ཨ་ནི་དེའི་རྗེས་ནས་ཨ་ནི་མཁན་པོ་དཀར་ཚེ་ལ་ཡ་ད་རབ་དང་རིམ་པ་དཀའ་ངལ་འཕྲད་དེ་རེད། ད་ལྟ་གྲྭ་པ་མང་པོ་ཅིག་བཀག་སྐྱིལ་ཁང་བཙོན་ཁང་ལ་དེ་འདྲ་ཅིག་བདའ་དེ་ལ། དེ་ལ་ཅིག་ག་རེ་ཟེར་དགོས་རེད། ང་ཚོས་ཅིག་བལྟས་ཏེ་མདའ་དང་ཀུ་ཀུ་གཞུ་ཟེར་ཡ་འདྲ་ཅིག་ཁོ་རང་ཅིག་དམིགས་པ་གཏད་དགོས་ས་འདྲ་ཅིག་ཅིག་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་དེ་མིན་འགྲོ་བསམ་གི་འདུག་ལགས་སོ། ད་མཁན་པོ་སྐལ་ལྡན་ལགས་གསུངས་པ་ནང་བཞིན་དུ་ད་ཐེངས་ཅིག་ད་བྱ་བ་དགོན་པ་ནང་གི་དཀའ་ངལ་དེ་འདྲ་ཅིག་ག་ཡིན་ཁ་རེད་བ། ད་ཁྱོད་རང་ཚོ་དགེ་བའི་བཤེས་གཉེན་གྱི་ཁོར་ཡུག་སྲུང་སྐྱོབ་བྱ་ཡ་ད་གལ་ཆེན་པོ་ཟེར་བ་ལ་བརྟེན་ནས་ད་ཐེངས་མཁན་པོ་དཀར་ཚེ་ལགས་ཀྱི་ཅིག་ལས་འགན་དེ་ཡང་མང་པོ་ཞིག་ཁོར་ཡུག་དང་འབྲེལ་བ་ཡོད་ཙང་། ད་རྒྱ་ནག་གི་ས་གནས་ཀྱི་ད་དཔོན་པོ་དང་ཕོག་ཐུག་བྱུང་བ་ལ་བརྟེན་ནས་ཁོ་རང་འཛིན་བཟུང་བཀག་ཉར་བྱས་པ་ཞིག་ལ་མཐོང་གི་འདུག་ན་དེ་འདྲ་བྱས་ན་ད་ནང་ཆེན་ས་ཁུལ་ལ་ཁོར་ཡུག་གཏོར་བརླག་གཏང་གི་ཡོད་ཡ་གི་ཚད་ད་ལྟ་ག་འདྲ་ཞིག་ཡིན་ན། ད་ཁོར་ཡུག་སྐོར་དུ་སྤྱིར་བཏང་གི་སྒོ་ནས་ད་ནང་ཆེན་དང་ནང་ཆེན་མ་ཟད་པ་བོད་མདོ་དབུས་ཁམས་གསུམ་ལ་དཔེ་མ་སྲིད་ཛ་དྲག་ཆེན་པོ་ཅིག་བྱུང་བསྡད་ཡོད་ར། ད་ལྟ་ནང་ཆེན་སོགས་ནས་ཡིན་ན་ཡང་ད་ན་ནིང་ལོ་གཅིག་གི་སྔོན་ནས་རེད། ད་2012ལོ་ག་ཨ་ནི། དེ་འདྲའི་ཁོར་ཡུག་གཏོར་བཤིག་ཚོགས་པ་ཟེར་དགོས་མ་རེད་པས། རྒྱ་མིའི་རྐང་བཙུགས་ནས་དེ་འདྲ་ཟེར་ནས་གཏེར་ཁ་སྔོག་འདོན་གྱི་ཚོགས་པ་ཞིག་འདུག་བ། དེ་ནང་ཆེན་སོགས་ལ་ཡོང་ནས་ནང་ཆེན་གྱི་མར་ཟངས་ཀྱི་སོགས་ལ་ཨ་ནི་རྡོ་ཏི་གངས་དཀར་མཆོད་བརྒྱད་ཟེར་ནས་དཔེ་མ་སྲིད་པ་གནས་རི་རྩ་ཆེན་པོ་ཅིག་ཡོད་རེད། གཏེར་ཆེན་མཆོག་གྱུར་གླིང་པ་གི་ཁོ་རང་གཏེར་གྱི་ག་རེ་ཟེར་དགོས་རེད། ཅིག་གཏེར་དེ་འདྲ་མང་པོ་ཅིག་སྦས་བཞག་ས་གི་ཨ་ནི་གཏེར་ལུང་དེ་འདྲ་ཅིག་གནས་རི་རྩ་ཆེན་པོ་ཅིག་ཡོད་རེད། དེའི་གནས་རི་དེ་ན་ནིང་ཞིག་ད་གཏོར་བཤིག་གཏོང་གི་ཡིན་ཟེར་ནས་རྒྱ་མིས་དེ་འདྲ་ཟེར་ནས་ཡོང་དུས་ཙང་ནས་ཨ་ནི་ནང་ཆེན་མི་མང་པོ་ཅིག་གིས་དེ་ལ་ངོ་རྒོལ་བྱས། དེའི་བརྒྱུད་རིམ་མང་པོ་ཅིག་གི་རྐྱེན་བྱས་ནས་ནང་ཆེན་ལ་ད་ལྟ་ཡང་ཅིག་ཁོར་ཡུག་གཏོར་བཤིག་ཚོགས་པ་དེ་འདྲ་མང་པོ་ཅིག་གིས་ཅིག་ཆགས་སོང་བསྡད་རེད། ཨ་ནི་ནང་ཆེན་དང་འདབས་འབྲེལ་ཡིན་པ་ད་ལྟ་ཡུས་ཧྲུའུ་ཀྲུའུ་ཁ་ཞབས་ཟེར་དགོས་ར། ད་རྫ་སྟོད་རྫོང་ལ་ན་ནིང་ཡང་ད་དེ་འདྲ་ཅིག་གི་ཁོར་ཡུག་གཏོར་བཤིག་ག་རེ་ཟེར་དགོས་ར། ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་ལས་འགུལ་རྒྱ་ཆེན་པོ་ཅིག་དེ་འདྲ་སོང་སོང་བ། དེ་ཡིན་དུས་ཙང་ནས་ནང་ཆེན་ལ་ཡང་ཁོར་ཡུག་སྲུང་སྐྱོབ་དེ་འདྲའི་སྐོར་ལས་དཔེ་ཛ་དྲག་ཆེན་པོ་ཅིག་སོང་བསྡད་ཡོད་རེད། ལགས་སོ། ད་རྒྱ་ནག་གི་གཏེར་ཁ་སྔོག་འདོན་ཚོགས་པ་མང་པོ་ཞིག་གིས་ད་ནང་ཆེན་ས་ཁུལ་ལ་སླེབས་ཡོད་པའི་གནས་ཚུལ་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་གྱི་འདུག་ད་ལྟ་ང་རང་ཚོ་ད་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ལ་ཞུ་ཞིག་ལ། ད་ལྟ་ང་རང་ཚོ་སྐུ་མགྲོན་གཉིས་ཆ་འདིར་ལས་རིམ་གྱི་ད་ལྟ་མཉམ་ཞུགས་གནང་བཞིན་པ་དང་། གལ་སྲིད་སོ་སོ་གི་ཡང་ཅིག་བསམ་ཚུལ་དང་དྲི་བ་འགོད་མཁན་ཡོད་ན། ད་ལྟ་ང་རང་ཚོ་ཁ་པར་བཏང་ནས་ཡོང་ན། ང་རང་ཚོ་རྒྱལ་ཐང་གི་སྐོར་དང་ནང་ཆེན་གྱི་སྐོར་གཉིས་ཆ་ནས་བཀའ་འདྲི་ཞུ་ས་དང་ན་བསམ་ཚུལ་བརྗོད་ཡ་གི་གོ་སྐབས་ཤིག་ཡོད། དེ་ནས་ད་རུང་མུ་མཐུད་དུ་ད་མཁན་པོ་སྐལ་ལྡན་ལ་བགྲོ་གླེང་བྱ་གི་ཡིན། མཁན་པོ་སྐལ་ལྡན་ལགས། ད་ནང་ཆེན་ས་ཁུལ་ནས་ཅིག་གོང་དུ་སོང་བ་ནང་བཞིན་དུ་ད་ད་རུང་དགེ་འདུན་པ་ཁག་ཅིག་གིས་ད་མཁན་པོ་དཀར་ཚེ་ཁོང་གློད་གྲོལ་གཏོང་དགོས་གི་འབོད་སྐུལ་བརྒྱབ་པ་དང་ལས་འགུལ་ནང་དུ་མཉམ་ཞུགས་བྱུང་བ་ལ་བརྟེན་ནས་ད་ཁོ་རང་ཚོ་བཀག་སྐྱིལ་བྱས་ཡོད་པ་རེད། དེ་བཞིན་དུ་མཁན་པོ་དཀར་ཚེ་གི་ནང་མི་ཚོ་ཡང་དཀའ་ལས་ཞེ་པོ་ཅིག་འཕྲད་ཀྱི་ཡོད་ཀྱི་རེད་བ། ད་ནང་མི་ལ་ཡང་དཀའ་ངལ་འཕྲད་བསྡད་ས་རེད། ཁ་སང་ད་སྤྱིར་བཏང་ངའི་ཁ་པར་བརྒྱུད་རིམ་གྱི་ཐོག་ནས་ང་འབྲེལ་བ་བྱེད་ས་ཁ་ཤས་ཅིག་ཡོད། དེ་ཉིན་ངའི་ཁ་པར་མང་པོ་ཅིག་བཏང་ནས་ད་ཕལ་ཆེར་བདུན་ཕྲག་གཉིས་སུ་སྔོན་ནས་ཡིན་པ་ཡོད། ད་ངས་འདིའི་སྐོར་ལ་དོ་སྣང་འདྲ་བྱས་ཁ་པར་མང་པོ་ཅིག་བཏང་ཡིན་པ། ཁ་པར་བཏང་ནས་ཀྱི་དེ་འདྲའི་ཅིག་གི་རྐྱེན་བྱས་ནས་ཨ་ནི་མི་ཚང་ཁ་ཤས་ཅིག་དང་ཨ་ནི་སྐུ་གཡོག་ཁ་ཤས་ཅིག་ལ་ཅིག་དཀའ་ངལ་དེ་འདྲ་ཅིག་འཕྲད་སོང་། དེ་འདྲ་ཡིན་དུས་ཙང་ནས་དེང་སང་ནང་ཆེན་སོགས་ལ་ཁ་ཐུག་གི་ཁ་པར་འགྲོ་དཔེ་དཀའ་ལས་ཁག་པོ་རེད་བཞག་ཡིན་དུས་ཙང་ནས་ཕལ་ཆེར་ད་མི་ཚང་ལ་ཡང་དཀའ་ངལ་ཡོད་ཡོད་ཁ་ལ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ཅིག་དགོན་པ་ལ་ཡང་དཀའ་ངལ་འཕྲད་བསྡད་སའི་དགོན་པ་དེ་གའི་ཟུར་རང་ལ་ཁོ་རང་གི་ནང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་དཀའ་ངལ་ཡོད་ས་རེད། རེད། ད་དགོན་པ་རང་གི་དཀའ་ངལ་བཤད་ན་ད་བྱ་བ་དགོན་པ་རང་གི་ནང་དུ་ཡང་ཅིག་ལས་དོན་རུ་ཁག་ཚོགས་པ་དང་དེ་འདྲ་མང་པོ་ཞིག་སླེབས་ཡོད་ས་རེད་བ། རེད། ད་དེ་ཉིན་ཉེ་ཆར་དེ་ལ་དེ་འདྲ་ཅིག་ཁ་ཤས་ཅིག་སླེབས་ས་རེད། ཁ་ཤས་ཅིག་སླེབས་ནས་ཨ་ནི་དེ་འདྲ་ཅིག་ད་སློབ་གསོའི་ལས་འགུལ་ཟེར་དགོས་ན་འདྲ། དེ་འདྲ་སྐད་ཆ་བཤད་འདྲ་མི་འདྲ་ཟེར་ཅིག་གྲྭ་པ་ཐམས་ཅད་བསྡུ་རུབ་ཟེར། ཨ་ནི་ཚོགས་འདུ་འཚོགས། ཁོང་ཚོ་ལ་སློབ་གསོའི་ལས་འགུལ་སྤེལ། དེ་འདྲ་ཁ་ཉིན་དེ་འདྲ་ཁ་ཤས་ཅིག་སླེབས་ས་རེད། ཨ་ནི་དེའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་སླེབས་དུས་ཙང་ནས་ཨ་ནི་གྲྭ་པ་ཐམས་ཅད་མ་དགའ་བ་བྱས་ཏོག་ཙམ་ཅིག་ཁོང་ཁྲོ་ཟ། ས་སྤྱིར་བཏང་གི་སྒོ་ནས་དེ་འདྲ་བྱས་ནས་ཨ་ནི་གྲྭ་པ་ཁ་ཤས་ཅིག་ལ་ཡང་ཁ་རྩོད་ཤོར་ནས་ཁ་སང་གྲྭ་པ་ད་17ཐམ་པ་འཛིན་བཟུང་བྱས་སོང་སྟེ། མཁན་པོ་དཀར་ཚེ་ཟིན་ནས་དེའི་སྐད་འབོད་རྒྱུ་རྐྱེན་གཅིག་པུ་མ་ཡིན་པ་དེ་དུས་ལས་དོན་རུ་ཁག་ཡོང་ནས་དེ་ལ་ཡང་ཅིག་ཁོ་རང་ཚོ་ཁ་རྩོད་འདྲ་ཅིག་ཤོར་ནས་རྒྱུ་རྐྱེན་དེ་འདྲ་ཅིག་གི་ཡང་ ད་གྲྭ་པ་ཁ་ཤས་ཀྱིས་དེ་འདྲ་བཀག་སྐྱིལ་ཁང་ལ་སོང་ལས་ཁྲིད་ལས་དེ་འདྲ་གི་གནས་སྟངས་འདུག་རེད། ད་ཁ་སང་ཁ་ཉིན་གཟའ་ལྷག་པ་གི་ཉིན་མོ་དེ་ལ་མི་མང་པོ་ཅིག་གིས་ད་ངག་བཅད་ངོ་རྒོལ་བྱས་པའི་སྐབས་དེ་ལ་ཡང་ས་གནས་གཞུང་གི་ད་དཔོན་པོ་དེ་ཚོ་གི་ད་ཉི་མ་འགའ་ཞིག་གི་ནང་ནས་ཐག་བཅད་གི་ཡིན་ཟེར་ནས་ཁས་ལེན་འདྲ་བོ་ཞིག་བྱས་འདུག་ད་དེའི་སྔོན་ལ་ཕྱི་ཟླ་12པ་གི་ཚེས་10ཐམ་པ་གི་ཉིན་མོ་དེ་ལ་ད་དགེ་འདུན་པ་མང་པོ་ཞིག་གིས་ད་གོམ་བགྲོད་དང་དེ་ནས་ཞུ་འབོད་བྱས་པའི་སྐབས་དེ་ལ་ཡང་ད་ས་གནས་གི་དཔོན་པོ་ཞིག་གིས་དགེ་འདུན་པ་དེ་ཚོ་ཅིག་ཁ་བརྡ་རྒྱག་གི་ཡོད་ཡ་གི་བརྙན་པར་ཞིག་ད་ངོ་མ་ང་རང་ཚོ་བསྟན་ཚར་ཡིན། ད་མཁན་པོ་སྐལ་བསྟན་ལགས་ཀྱིས་ད་བརྙན་པར་དེ་བལྟས་ཡོད་ཀྱི་རེད། འདི་གི་ནང་དུ་ཅིག་ས་གནས་ཀྱི་དཔོན་པོ་འདི་གི་གཙོ་བོ་དེ་ཁོ་རང་ཚོ་ཁས་ལེན་ག་རེ་བྱ་གི་འདུག་རེད། དེའི་སྐབས་སུ་ཁོང་ཚོས་ག་རེ་ལབ་གི་འདུག་ཟེར་ན། ད་དེའི་ས་གནས་ཀྱི་དཔོན་པོ་དེ་ཕལ་ཆེར་ཅིག་སྐྱེ་རྒུ་སོགས་ནས་མིན་འགྲོ་བསམ་བསམ་གྱི་ཁོ་རང་སྐད་བཤད་སྟངས་དེ་ལ་བལྟས་ན་དེ་འདྲ་ཞིག་ངས་གསལ་པོ་ཡག་པོ་ཅིག་གོ་མི་འདུག་དེ་འདྲ་ཞིག་ཉིན་དེ་ལ་སྐབས་སུ་ཁོས་ག་རེ་ལབ་གི་འདུག་ཟེར་ན། ང་ཚོའི་ནང་གི་ད་ལྟ་ཅིག་ག་རེ་ཟེར་དགོས། ནང་ཚོགས་ཀྱི་ཅིག་སྐད་ཆ་འདྲ་ཅིག་རེད་ཟེར། དེ་ཅིག་ཆུ་ཆུང་ཆུང་ཉ་ཟིན་ཐབས་དེ་འདྲ་ཅིག་བསམ་བློ་བཏང་དགོས་རེད་ཟེར། འདི་དེ་ཕྱི་ལོགས་ལ་གྱར་སོང་བ་ཡིན་ན་ཡག་པོ་ཡོད་མ་རེད་ཟེར། ཨ་ནི་ཁོ་རང་གི་གཏམ་དཔེ་འདོན་གི་འདུག་གཏམ་དཔེ་བྱས་ནས་འབའ་འབའི་ལོག་ན་བདག་དེ་བིས་ཟེར་ནས་ཁོ་རང་གི་ཡུལ་སྐད་འདྲ་རྒྱག་ནས་དེ་འདྲ་ཟེར་གི་འདུག་དེ་འདྲ་དུས་ཙང་ནས་ཅིག་འདྲ་མི་འདྲ་བཤད་བསྡད་པ་ཡིན་ན། ཨ་ནི་འདྲ་མི་འདྲ་དོན་གནས་ཚུལ་འདྲ་མི་འདྲ་ཅིག་དོན་དགོས་རེད་ཟེར། རྒྱབ་ལྗོངས་ནས་ཨ་ནི་དེ་ང་ཚོའི་ནང་གི་ཅིག་དེ་འདྲ་སྐད་ཆ་ཡིན་དུས་ཙང་ནས་ནང་ནས་ཕར་ཚུར་འགྲིག་ཡ་རེད་ཟེར། ཨ་ནི་ཁོང་ཚོས་དེ་སྔ་ཕན་ཆད་བལྟས་ཡིན། ད་རུང་མུ་མཐུད་དུ་ལྟ་གི་ཡིན། ད་སྤྱིར་བཏང་ཁོང་ཚོས་སྐད་ཆ་བཤད་སྟངས་དེ་འདྲ་རེད་ཡ། ཡིན་ནའི་ད་དེའི་སྐབས་སུ་ཡར་མར་དེའི་སྐབས་སུ་སོང་དེ་ལས་གྲྭ་པ་ཁ་ཤས་དང་ང་ཚོའི་ཡུལ་མི་ཁ་ཤས་ཅིག་ལ་སྐད་ཆ་བཤད་བསྡད་དུས་ཁོ་རང་ཚོ་འདོད་པ་ཁེངས་མི་འདུག་ཁོ་རང་ཚོ་སྐད་ཆ་བཤད་སྟངས་དེ་གས་ཅིག་རྒྱ་མིའི་ཚོགས་ཡིན་ཟེར་ནས་སྐད་ཆ་བཤད་སོང་བསམ་པ་ལས་མ་གཏོགས། ཅིག་དངོས་གནས་ཀྱི་མཁན་པོ་དཀར་རྩེ་དང་ང་ཚོའི་དགོན་པ་ལ་ཤ་ཚ་སྙིང་རྗེ་ནས་དེ་འདྲ་ཅིག་ནང་ཁུལ་འགྲིག་ཐབས་དང་ཚོང་ཐབས་དེ་འདྲ་གི་སྐད་ཆ་བཤད་མ་སོང་བསམ་པ་གི་སེམས་ཕམ་ཆེན་པོ་ཅིག་འདུག་རེད། ད་ལྟ་དེ་ཁོ་རང་ཚོའི་སྐད་ཆ་དེ་ལ་ཡིད་ཆེས་ཀྱི་མེད་གི་རྣམ་པ་དེ་ཞེ་པོ་ཞིག་མཐོང་གི་འདུག་ཡང་ད་ག་ནང་བཞིན་ད་དགོན་པ་གཅིག་པོ་མ་རེད། ཁྲོ་མཁན་པོ་དཀར་རྩེ་གི་ནང་མི་གཅིག་པོ་མ་རེད། ད་ནང་ཆེན་གི་བོད་པ་དཀྱུས་མ་ཚོ་གི་འཚོ་བ་དེ་ལ་ཡང་ད་ཞེ་པོ་ཞིག་དམ་དྲག་ཡོང་གི་ཡོད་གི་རེད་བསམ་གི་འདུག་ད་བོད་པ་དཀྱུས་མ་དེ་ཚོའི་འཚོ་བ་དེ་ལ་ད་ཅིག་དམིགས་བསལ་གི་ཤུགས་རྐྱེན་འདྲ་བོ་ག་རེ་ག་རེ་ཞིག་ཡོང་གི་ཡོད་ན། ང་རང་ཚོ་མཁན་པོ་སྐལ་བསྟན། ཡག་པོ་ཅིག་གོ་མ་སོང་། ང་རང་ཚོ་མཁན་པོ་སྐལ་བསྟན་ལགས། ཆད་སོང་། ཨོ་ལགས་སོ། ལགས་སོ། མཁན་པོ་སྐལ་བསྟན་ལགས། ད་ད་ལྟ་ཅིག་དགོན་པ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་རྒྱ་ནག་གཞུང་གིས་དམ་དྲག་བྱ་གི་འདུག་ཡང་དེ་བཞིན་དུ་ཡང་མཁན་པོ་དཀར་རྩེ་གི་ནང་མི་དེ་ཚོ་ར་ཡང་སྟབས་བདེ་ཞེ་པོ་ཅིག་འཕྲད་ཀྱི་འདུག་ན་ད་ག་ཡིན་ན་ཅིག་ནང་ཆེན་གི་ས་གནས་གི་ད་མི་སེར་དཀྱུས་མ་དེ་ཚོ་བོད་པ་ཚོ་ཡང་དམིགས་བསལ་གི་སྟབས་བདེ་ག་འདྲ་ཅིག་འཕྲད་ཀྱི་ཡོད་ན། ད་དེང་སང་མཁན་པོ་དཀར་རྩེ་ང་ཚོའི་དགོན་པ་ད་སྐྱབས་རྗེ་སངས་རྒྱས་བསྟན་འཛིན་རིན་པོ་ཆེ་ཞིང་ལ་གཤེགས་ཚར་ནས་བཟུང་སྟེ། ཨ་ནི་དངོས་གནས་དྲང་གནས་སྡེ་དགོན་གཉིས་ཀྱི་སྐྱབས་དང་རེ་ས། ད་ཆོས་དང་སྲིད་གང་ནས་ཡིན་ན་ཡང་ཅིག་སྐྱབས་བཅོལ་ས་འདྲ་ཅིག་མཁན་པོ་དཀར་རྩེ་ཆགས་བསྡད་ཡོད་རེད། དགུང་ལོ་ད་ཆེན་པོ་མ་རེད། དགུང་ལོ་38་39་ཅིག་རེད་དེ། དཔེ་མ་སྲིད་ལྷག་བསམ་ཆེན་པོ་ཅིག་ཨ་ནི་དཔེ་མ་སྲིད་མཁན་པོ་ཡག་པོ་ཅིག་ཆོས་གཅིག་པུ་ཙམ་མ་ཡིན་པར་ནང་ཆེན་ལུང་པ་ལ་ཆོས་དང་ཨ་ནི་རིག་གཞུང་དང་། གང་གི་ཐད་ནས་ཡིན་ན་ཡང་དཔེ་མ་སྲིད་ཅིག་ད་ལྟ་རྒྱ་མི་དེ་བཤད་ཀྱི་ཡོད་རེད། རྒྱ་མི་ཚོ་ཁོ་ཚོས་ག་རེ་བཤད་ཀྱི་རེད་ཟེར་ན། ད་ལྟ་ཧུའུ་ཅིན་ཐའོ་གི་འཆམ་མཐུན་གྱི་སྤྱི་ཚོགས་ཅིག་བསྐྲུན་དགོས་ཟེར་ནས་བཤད་ཡོད་རེད། འཆམ་མཐུན་གྱི་སྤྱི་ཚོགས་ཅིག་བསྐྲུན་དགོས་པ་ཡིན་ན་མཁན་པོ་དཀར་རྩེ་འདྲ་ཅིག་ཡིན་གཅིག་མིན་གཉིས་རྒྱ་བོད་གཉིས་ཆ་ལ་ཡོང་གི་ཡོད་རེད། མཁན་པོ་དཀར་རྩེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། མཁན་པོ་དཀར་རྩེ་གིས་ང་ཚོ་མི་རིགས་མཐུན་སྒྲིལ་བྱེད་དགོས་རེད་ཟེར། ཨ་ནི་ལྷག་པར་དུ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་དེ་འདྲ་གི་སྒོ་ནས་སློབ་གསོའི་ལས་འགུལ་སྤེལ་གི་ཡོད་རེད་མ་གཏོགས། རྒྱ་མི་ལ་སྡུག་ཅག་གི་ཚིག་གཅིག་མཁན་པོ་དཀར་རྩེ་གིས་དེ་སྔ་ཕན་ཆད་ལབ་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ངས་དེ་གསལ་བཤད་ཞུ་ཆོག་པ་ཅིག་ད་ག་འདྲ་རེད་ཟེར་ན། མཁན་པོ་དཀར་རྩེ་ད་ལྟ་ཟིན་བསྡད་ཡ་དེ་ཅིག་མཁན་པོ་དཀར་རྩེ་ལ་ནག་ཉེས་ཆེན་པོ་ཅིག་ཡོད་ནས་རྒྱ་ནག་ལ་མ་དགའ་བ་དང་། ཨ་ནི་རྒྱ་ནག་ལ་ཅིག་དེ་འདྲ་འདྲ་མི་འདྲ་ཅིག་རྣམ་འགྱུར་བསྟན་ནས་འདྲ་མི་འདྲ་བཤད་ནས་རྒྱུ་རྐྱེན་དེ་འདྲ་ཅིག་ལ་བརྟེན་ནས་ཟིན་བཞག་ཡ་ཅིག་རྩ་ནས་མ་རེད་དྲན་གི་འདུག་རྒྱ་མིའི་ཁོ་རང་ཚོའི་སྲིད་ཇུས་ཁོ་རང་ལ་ང་ཚོའི་བོད་པའི་རིག་གཞུང་ཅིག་རིག་གཞུང་དང་ཆོས་དང་རིག་གཞུང་འཛིན་བསྡད་མཁན་གྱི་ད་མཐོ་པཎ་ཆེན་རིན་པོ་ཆེ་ནས་དེ་ནས་མར་རིམ་པས་བཞིན་དུ་མཁན་པོ་འཇིགས་མེད་ཕུན་ཚོགས་རིན་པོ་ཆེ་ནས་དེ་ནས་མར་ཡོང་དུས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ནས་བཟུང་སྟེ་མདོ་དབུས་ཁམས་གསུམ་ན་ང་ཚོའི་ཅིག་ཆོས་དང་རིག་གཞུང་ཟིན་བསྡད་མཁན་ཅིག་དེ་འདྲའི་ཅིག་གི་བསྟན་འཛིན་གྱི་སྐྱེས་བུ་དང་རླབས་ཆེན་གྱི་མི་སྣ། ལྷག་པར་དུ་ཟློས་གར་བ་དང་སྒྱུ་རྩལ་བ་དང་གཞས་པ་དེ་འདྲའི་སྐོར་མང་པོ་ཅིག་ལ་མ་ཉེས་ཁ་གཡོག་རྐྱང་རྐྱང་ཟེར་ནས་དེ་སྔ་གར་སོང་ཆ་མེད་སོང་བ་དང་། ཨ་ནི་བཙོན་ཁང་ལ་ད་ག་རེ་ཟེར་བ་བཏང་བ་དང་། ཨ་ནི་དེ་སྡུག་སྐྱོང་མནར་གཅོད་བ་ལ་ད་ག་རེ་ཟེར་དགོས་རེད། ཅིག་ག་བ་ལ་ཡོད་ག་བ་མེད་ཧ་མ་གོ་ལེ་དེ་འདྲ་མང་པོ་ཅིག་སོང་བསྡད་ཡོད་དུས་ཙང་ནས་མཁན་པོ་དཀར་རྩེ་ལ་ཡང་ད་ལྟ་ཁོ་རང་ཚོ་ཁ་འཕེན་ས་དེ་ད་སྔ་ལོ་ཀརྨ་དགོན་པ་ལ་ཨ་ནི་ཁྱོད་རང་འབྲེལ་བ་འདུག་ཟེར་བཤད་ཀྱི་ཡོད་རེད། ཀརྨ་དགོན་པ་ཟེར་ཡ་དེ་ང་ཚོའི་དགོན་པ་གི་ཐག་ཉེ་ས་གཅིག་ལ་ཨ་ནི་ད་ཀརྨ་པ་དུས་གསུམ་མཁྱེན་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་གི་ས་བཏབ་ཡ་གི་དགོན་པ་ཆེན་པོ་གཅིག་ཡོད་རེད། དེའི་དགོན་པ་ནང་ནས་རེད། དེ་ད་ཚང་མས་མཁྱེན་ས་རེད་བ། སྐབས་དེ་དུས་ག་འདྲ་བྱུང་འདུག་ཟེར་ན། ཀརྨ་ཤང་ཟེར་ས་དེའི་གི་ས་གནས་དེ་ལ་རྒྱ་མིའི་ཉེན་རྟོག་པ་དང་ལས་དོན་རུ་ཁག་གི་དེ་འདྲ་གི་ས་ཚིགས་གཅིག་ལ་ཨ་ནི། ད་འབར་རྫས་ཅིག་གས་ཟེར་ན། འབར་རྫས་ཟེར་ན་ད་བོད་ནས་འབར་རྫས་བཟོ་ཤེས་གི་མ་རེད་བ། ད་ག་འདྲ་བྱས་ཡོང་ན་ཅིག་དེ་འདྲ་ད་འབར་རྫས་ཀྱི་བཟོ་ལྟ་འདྲ་དེ་འདྲ་ཅིག་གས་ས་རེད། རྒྱུ་རྐྱེན་དེ་ལ་བརྟེན་ནས་ཨ་ནི་དེའི་རྐྱེན་དེ་ཨ་ནི་མཁན་པོ་བློ་གྲོས་རབ་གསལ་གྱིས་བྱས་སོང་ཟེར། མཁན་པོ་བློ་གྲོས་རབ་གསལ་དེ་ཨ་ནི་ཀརྨ་དགོན་པའི་མཁན་པོ་ཆགས་བསྡད་ཡོད་རེད། དེ་ནས་བཟུང་སྟེ་ཨ་ནི་རྗེས་ནས་དེ་མཁན་པོ་བློ་གྲོས་རབ་གསལ་ཟིན་ཚར་དུས་ད་ལྟ་ཁྱེད་རང་ཚོ་ཚང་མས་མཁྱེན་ས་རེད། སྐབས་དེ་དུས་རྒྱལ་གཅེས་དཔའ་བོ་ག་རེ་ཟེར་དེ། མི་གཅིག་གིས་ད་ངས་མི་རེ་རེ་བཞིན་དུ་དྲན་གི་མེད། མི་གཅིག་གིས་དེ་དུས་སྐུ་ལུས་མེར་སྲེག་བཏང་སོང་ཨ། ཨ་ནི་དེའི་བརྒྱུད་རིམ་མང་པོ་ཅིག་གི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་ཀརྨ་དགོན་པ་ཕལ་ཆེར་སྒོ་རྒྱག་དགོས་ལས། ཕལ་ཆེར་ད་གྲྭ་པ་རྒྱུན་གཏོང་དགོས་ལས་དེ་འདྲ་ཆགས་རེད། ཨ་ནི་དེ་ཡིན་དུས་ཙང་ནས་ང་ཚོའི་དགོན་པ་ཆོས་ལུགས་གཅིག་པ་རེད། ཨ་ནི་མཁན་པོ་དང་ཕར་ཚུར་དེ་འདྲ་བྱེད་དུས་ཨ་ནི་མཁན་པོ་དཀའ་ཚེགས་དཔེ་མ་སྲིད་མཁན་པོ་ཡག་པོ་རེད། དེ་འདྲ་བྱེད་དུས་བཤད་གྲྭ་མཁན་པོ་བཤད་གྲྭ་གྲྭ་པ་ཁ་ཤས་ཀྱིས་དགོན་པ་ནང་ལ་ཡོང་ནས་སློབ་གཉེར་བྱས་ནས་དེ་འདྲ་བསྡད་བསྡད་དུས། ཨ་ནི་རྒྱུ་རྐྱེན་དེ་ལ་བརྟེན་ནས་ཨ་ནི་ཁྱོད་རང་གི་མི་ནག་ཉེས་ཀྱི་ཉར་འདུག་ཟེར་ནས། ད་ཁ་སང་ཟིན་དགོས་རྒྱུ་མཚན་དེ་སི་ཁྲོན་ནས་ཁོ་རང་ཚོ་ཁ་དེ་ལ་འཕངས་འདུག་ཨ་མི་ཤེས། ངས་གོང་དུ་བཤད་པ་ནང་བཞིན་རེད། རྒྱ་མིས་ཁོ་རང་སྲིད་ཇུས་དེ་ང་རང་ཚོ་བོད་ཀྱི་རིག་གཞུང་དང་བོད་མི་དེ་ཁོ་རང་རྩ་གཏོར་གཏོང་བ་ཐབས་ཤེས་བྱེད་གི། ང་ཚོ་རྒྱ་མི་ལ་ག་རེ་དགོས་ཡོད་རེད་ཟེར་ན། རྒྱ་མི་ལ་བོད་ཀྱི་ས་ཆ་དེ་དགོས་ཡོད་རེད། བོད་པ་དགོས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་བོད་པ་རེ་རེ་བཞིན་དུ་ང་རང་ཚོ་དེ་སྔ་ཡང་གསུང་གིན་དེ་འདྲ་ཅིག་ལ་བརྟེན་ནས་གར་སོང་ཆ་མེད་དུ་གྱུར་བ་དང་། ཨ་ནི་བསད་པ་དང་བརླག་པ་དང་ད་མང་པོ་ཅིག་ཆགས་བསྡད་དུས་མཁན་པོ་དཀའ་ཚེགས་ལ་དེ་འདྲ་བོ་ཅིག་ད་ཅིག་དེ་འདྲ་ཅིག་རེད་དྲན་གི་འདུག་ངས། ལགས་སོ། ད་མཁན་པོ་སྐལ་བསྟན་ལགས་ཀྱིས་གསུངས་པ་ནང་བཞིན་དུ་ད་ལྟ་བོད་ནང་གི་རྩོམ་པ་པོ་ཁག་ཅིག་གིས་རྩོམ་ཡིག་སྤེལ་བའི་ནང་དུ་ཡང་ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་དེ་ནི་བོད་ཀྱི་ནང་གི་ཅིག་ད་དམིགས་བསལ་གྱི་ཤེས་ལྡན་མི་སྣ་དང་ཡང་ལས་དོན་སྤེལ་མཁན་གྱི་ད་འགོ་ཁྲིད་མི་སྣ། ད་དཔེར་ན་ཡང་ཅིག་ད་གང་ཟག་ཁྱད་དུ་འཕགས་པ་དེ་ཚོ་འཛིན་བཟུང་བཀག་ཉར་བྱས་པ་ད་ཅིག་དམིགས་བསལ་གྱི་སྲིད་བྱུས་ཅིག་རེད་ནས་རྩོམ་ཡིག་སྤེལ་མཁན་འདྲ་མང་པོ་ཞིག་བྱུང་འདུག་ད་ནི་མཁན་པོ་སྐལ་བསྟན་ལགས་ང་ལ་དུས་ཚོད་མང་པོ་ཞིག་མི་འདུག་དེའི་མཐའ་མ་དེ་ལ་དེ་གྲྭ་པ་དགོན་པ་གི་ཉེ་འཁོར་དུ་ན་ད་རུང་ཅིག་བཙུན་མ་གི་དགོན་པ་དང་དེ་འདྲ་ར་ཡོད་ས་རེད་བ། ཨོ་ལགས་སོ། ད་ང་རང་ཚོ་མཁན་པོ་སྐལ་བསྟན་ལགས་ཀྱི་ད་གི་དྲ་ལམ་དུ་ཕལ་ཆེར་ཆད་བཞག་ག་འདྲ་བོ་ཞིག་འདུག་ཡིན་ན་ད་ལྟ་ང་རང་ཚོ་རྒྱལ་ཐང་གི་གནས་ཚུལ་ངོ་སྤྲོད་བྱ་མཁན་ད་རྒྱལ་ཐང་གི་སྐུ་ཞབས་བློ་བཟང་ཡོན་ཏན་ལགས་ད་རུང་མུ་མཐུད་དུ་བཞུགས་ཡོད་རེད། སྐུ་ཞབས་བློ་བཟང་ཡོན་ཏན་ལགས། ད་ང་རང་ཚོ་སྐར་མ་གཅིག་དང་ཕྱེད་ཀ་ཞིག་མ་གཏོགས་མི་འདུག་ར། ད་ད་ལྟ་འདི་རྒྱལ་ཐང་གི་ཕྱོགས་ནས་ཅིག་གནས་ཚུལ་གསར་བ་འདྲ་བོ་ག་རེ་ཅིག་གོ་ཡ་ཅིག་འདུག་ཨོ་ལགས་སོ། ད་ལྟ་རྒྱལ་ཐང་གི་ཕྱོགས་ལ་གནས་ཚུལ་གསར་བ་འདྲ་བོ་དེ་དེ་རེད་ཤག་ཁ་སང་ཉེ་ཆར་ནས་ད་རྒྱ་མི་གི་མི་མང་དེ་ཚོ་གི་ད་ཞིབ་ཏུ་སེམས་ཚོར་འདྲ་བོ་བྱས། བློ་ཕམ་འདྲ་བོ་བྱས། ཨ་ནི་ཁོང་ཁྲོ་གི་རྣམ་པ་འདྲ་བོ་ཤུགས་ཆེན་པོ་ཡོད་དུས་ཚང་མ་ལ་དེ་ཚོའི་གི་ཨ་ནི་གནས་སྐོར་གང་བྱེད་ཡ་འདྲ་བོའི་ཆེད་དུ། མི་ཚང་རེ་ལ་རྒྱ་མིའི་སྒོར་མོ་1000་དང་3000་ཡིན་ན་ཅིག་མ། ཚོ་བུ་ཁ་སོ་སོ་ནས་ཆེད་དུ་དེ་འདྲའི་གི་སོ་སོ་གི་ད་གུན་གསབ་འདྲ་བོ་སྤྲད་བཞག་ཟེར་དེ་འདྲའི་གི་ཨ་ནི་སྐད་ཆ་ཅིག་ཡོང་གི་འདུག་ཨ་ནི་ད་དེ་ཡོང་དུས་ཚང་མ་ལ་ད་ལྟ་ཁོ་ཚོ་ལ་སྐད་ཆ་དྲིས་ཡོང་དུས་ཚང་མ་ད་ག་འདྲས་རེད་དེ། རྗེས་ལ་ཕར་སྤྲད་ཡ་དེ་འདྲའི་ཆ་བཞག་འདུག་ཟེར་དུས་ཚང་མ་དེ་འདྲའི་རེ་བ་མི་འདུག་དེ་འདྲའི་སྐད་ཆ་ད་ལྟ་གོ་ཡ་མི་འདུག་ཟེར་གི་འདུག་ཡིན་ནའང་རྒྱ་མིའི་སྒོར་མོ་13000་འདྲ་བོ་ཅིག་གིས་ད་མི་ཚང་ཡི་ཨ་ནི་ཁང་པ་དང་ཅིག་ཨ་ནི་གནའ་རྫས་ཀྱི་ཅ་ལག་དེ་ཚོ་ཡི་གུན་གསབ་རྩ་བ་ཉིད་ནས་ཐུབ་ཡ་ཡོད་མ་རེད། དེ་འདྲའི་གི་མགོ་སྐོར་ཐུབ་ནས་ཨ་ནི་བཞག་ཡ་ཉེན་ཁ་འདྲ་དེ་འདྲའི་ཡོད་མེད་མིན་འགྲོ་ཟེར་ནས་དེ་འདྲའི་གི་ཡང་ཁོ་ཚོ་ཡི་སེམས་ཚོར་འདྲ་བོ་ཅིག་ཡོང་གི་འདུག་དེ་འདྲའི་ད་ད་ལྟ་རིམ་པས་བཞིན་དུ་ཨ་ནི་ཁོ་ཚོ་གི་གནས་ཚུལ་དེ་འདྲའི་གི་ཐོག་ལ་ཡ་ཞུ་ལ་ག་རེ་ཟེར་ད་གུན་གསབ་སྤྲད་ཡ་དེ་འདྲའི་སྐོར་ལ་གནས་ཚུལ་ཡོད་ན་ཨ་ནི་ཁ་ཐུག་ཨ་ནི་སྤྲོད་བྱེད་ཀྱི་ཡིན་ཟེར་ཨ་ནི་དེ་འདྲའི་སྐད་ཆ་ཡོང་གི་འདུག་སྒོར་མོ་13000་ཙམ་མ་གཏོགས་མེད་ན་ཁང་པ་དེ་ཚོ་གི་རིན་ཐང་དེ་ག་ཚོད་ཅིག་རྩིས་རྒྱག་གི་ཡོད་ན། ཁང་པ་དེ་ཚོ་ད་ནམ་རྒྱུན་གྱི་ཨ་ནི་ང་ཚོ་གི་སྤྱིར་བཏང་གི་ཁང་པ་དང་གོང་ཚད་ཁག་གི་ཁང་པ་དང་སྤྱིར་བཏང་བྱས་ན་གོང་ཚད་བྱས་ན་རྦད་དེ་འདྲ་གི་ཡོད་མ་རེད་ཟེར། གང་ཡིན་ཟེར་ན་ད་ལྟ་དེའི་ནང་ལོགས་ལ་ཚོང་གི་ཨ་ནི་ལྟེ་གནས་ཤིག་ཅིག་ཆགས་པ་དང་ལྷག་པར་དུ་ཨ་ནི་ཕར་ཚུར་གླ་གཏོང་དུས་ཚང་མ་ལ་ཨ་ནི་གོང་ཆེན་པོ་ཡིན་པ་དེ་འདྲ་ཡིན་དུས། ལགས་སོ། རིམ་པ་བྱས་ན་མ་མཐའ་ལ་ཡ་ཁྲི་80 90་གི་ཨ་ནི། ལགས་སོ། ཁྲི་ཉུང་མཐའ་ལ་དེ་ཁྲི་80 90་དེ་འདྲ་གི་ཐོག་ལ་ཡ་རྩིས་ཀྱི་འདུག་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ན་ད་ཁམས་ནང་ཆེན་གྲྭ་པ་དགོན་པ་ནས་ཕེབས་མཁན་གྱི་མཁན་པོ་སྐལ་བསྟན་ལགས་དང་ཕ་ཡུལ་རྒྱལ་ཐང་ནས་ཡིན་པའི་བློ་བཟང་ཡོན་ཏན་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་ནས་ཡིན། ད་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་སྦར་སེ་ལོ་ན་བོད་ཁང་གི་ད་འགན་འཛིན་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ལ་ཆོས་ཚོགས་ཀྱི་བོད་དོན་འཐབ་རྩོད་ཀྱི་ཐད་ནས་ད་ནུས་པ་ག་འདྲ་ཞིག་འདོན་ཐུབ་ཀྱི་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།